ཙང་སེམས་ཅན་ག་བ་ཡོད་ས་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྤྲུལ་པ་ཐོག་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྤྲུལ་པའམ་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྤྲུལ་པ་སྟོན་མ་ཐུབ་མཁན་དེ་འདྲ་ཡིན་ན་ཡང་སངས་རྒྱས་ལ་ད་ཡོད་མ་རེད་དེ། བྱང་ཆུབ་སེམས་དཔའི་ནང་ལ་སྤྲུལ་པ་སྟོན་མ་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་ཡང་སོ་སོ་རང་ཉིད་ཕར་ཕྱིན་བྱས། སེམས་ཅན་ཡོད་ས་ལ་ཕྱིན་བྱས་ཨ་ནི་དོན་འགྲུབ་དགོས་པ་རེད། དེ་འདྲ་ཅིག་གི་ངོས་ནས་སྐད་ཆ་བཤད་པ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་གས་ཀྱིས་སེམས་ཅན་ཡོད་ས་ལ་ཕྱིན་ནས་དོན་སྒྲུབ་སྟངས་ངོས་ནས་བཤད་ན། ངས་དཔེ་གཉིས་ཀྱི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད། དཔེ་དང་པོ་དེ་ག་རེ་རེད་ལབ་པ་ཡིན་ན། ཉ་པས་ཉ་ཟིན་པ་ནང་བཞིན་རེད། ཉ་པ་ཚོ་གིས་ཉ་ཟིན་ཡ་དེ་ལ་ཉ་ཡོད་ས་གཅིག་ལ་འགྲོ་ནས་ཉ་ཟིན་དགོས་རེད་མ་གཏོགས་ཉ་མེད་ས་གཅིག་ལ་འགྲོ་ནས་ཉ་ཟིན་ཡ་ཡོད་མ་རེད་བ། བྱས་ཙང་ཉ་པ་གིས་ཨ་ནི་དྲ་བ་འཁྱེར། དྲ་བ་ཟེར་དུས་ནེཊ། ཕ་གི་ཉ་ཟིན་ཡ་གི་དྲ་བ་འདྲ་བ་ཅིག་འཁྱེར་བྱས། ཨ་ནི་སེམས་ཅན་ག་བ་ག་ས་ཉ་ག་བ་ཡོད་ས་དེ་ཕྱིན། ཨ་ནི་དྲ་བ་དེ་བེད་སྤྱོད་བཏང་ནས་དེ་ནང་ལ་ཡ་ཉ་དེ་གས་དེ་སླེབས་ཐུབ་པའི་འབད་བརྩོན་བྱས། ཉ་དེ་སླེབས་སོང་ན་ཨ་ནི་ཉ་དེ་ཆུ་མིག་ནས་ཡར་བཏོན་འགྲོ་ཡ་ཅིག་ཡོད་རེད་བ། དེ་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་གས་དེ་ཡིས་སེམས་ཅན་ཡོད་ས་ལ་ཡ་སྐྱེ་བ་བཞེས། སེམས་ཅན་ཡོད་ས་ལ་ཕར་ཕྱིན། སེམས་ཅན་འདི་གས་འདི་ལ་ཡ་ཨ་ནི་གཅིག་གིས་བྱམས་པ་དང་སྙིང་རྗེ་གིས་ཀུན་ནས་བསླངས་པའི་ཐོག་ནས་སེམས་ཅན་དེ་དང་འབྲེལ་བ་ཅིག་བཟོས། ཨ་ནི་རྣམ་འགྱུར་ཚུན་ཆད་ཀྱི་ཐོག་ནས་འབྲེལ་བ་བཟོས། དེ་ནས་སེམས་ཅན་དེ་ལ་ཡ་ཨ་ནི་གཅིག་གིས་དཔེར་ན་བསྡུ་བའི་དངོས་པོ་བཞི་གི་ནང་ལ་གསུངས་པ་ནང་བཞིན་དང་པོ་མཁོ་བ་སྦྱིན་པ་ལ་སོགས་པའི་ཕན་ཅིག་བཏགས། དེ་འདྲའི་གི་ཐོག་ནས་ཚུར་དགའ་མོས་དང་ཡིད་ཆེས་ཅིག་བཟོས། ཨ་ནི་དེའི་གཞུག་གུ་ལ་སྙན་པར་སྨྲ་བ་ཟེར་ནས་དེ་ནས་ཆོས་ཅིག་མར་བསྟན། སྙན་པར་སྨྲ་བ་མ་ཟད་པའི་ཆོས་དེ་བསྟན་པ་མ་ཟད་ཆོས་འདི་འདྲ་ཅིག་བྱེད་དགོས་རེད་ཟེར་མིག་དཔེ་སྟོན་ཡག་གི་དོན་དུ་སོ་སོ་རང་ཉིད་ཀྱིས་བྱས། གཞན་ལ་ཡང་བྱེད་དུ་བཅུག་འདུག་བྱས་ནས་མཁོ་བ་སྦྱིན་པ། སྙན་པར་སྨྲ་བ། དོན་མཐུན་པ། དོན་སྤྱོད་པ་ཟེར་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སེམས་ཅན་གྱི་དོན་སྒྲུབ་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཧ་ལམ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲས་ཨ་ནི་ཅིག་དགེ་བའི་བཤེས་གཉེན་ལ་སོགས་པ་དེ་འདྲའི་གི་རྣམ་པ་ལ་ཡ་ཨ་ནི་ཅིག་གི་ཕེབས་ནས་ཨ་ནི་སེམས་ཅན་ཡོད་ས་ལ་ཕར་ཕྱིན། སེམས་ཅན་ཡོད་ས་ལ་ཕྱིན་ནས་སེམས་ཅན་དེ་དང་མཉམ་དུ་འབྲེལ་བ་བཟོས། སེམས་ཅན་དེ་ལ་ཡ་ཁ་ཏ་བསླབ་བྱ་བྱས། ཨ་ནི་སེམས་ཅན་འདི་གས་འདི་དྲ་ཡི་ནང་ལ་ཚུད་ཐུབ་པ་ཅིག་ཨ་ནི་གང་ལྟར་དྲ་བ་གི་ཚོད་དེ་ག་རེ་རེད། ཆོས་རེད། ཆོས་ཀྱི་དྲ་བའི་ནང་ལ་སེམས་ཅན་འདི་གས་དེ་ཚུད་ཐུབ་པ་བྱས། དེ་ནས་ཆོས་ཀྱི་དྲ་བའི་ནང་ལ་སེམས་ཅན་ཚུད་ཡོང་དུས་ཨ་ནི་དཔེར་ན་ཉ་ལ་མ་སོང་ན་ད་ཆུ་ནས་ཡར་བཏོན་པ་ནང་བཞིན། ང་རང་ཚོ་འགྲོ་བ་སེམས་ཅན་དེ་ཉ་ནང་བཞིན་བྱས། ཆུ་དེ་འཁོར་བའི་རྒྱ་མཚོ་བྱས། དེ་འདྲ་ཡིན་པ་ཡིན་དུས་ཉ་དེ་རྒྱ་མཚོའི་ནང་ནས་ཡར་བཏོན། ཆུ་ནང་ནས་བཏོན་པ་ནང་བཞིན། འོ་ད་ཆོས་ཀྱི་འཁོར་ལོ་བསྐོར་བའི་ཐོག་ནས་ཆོས་ཀྱི་དྲ་བའི་ནང་ལ་སེམས་ཅན་དེ་གས་དེ་ཚུད་པར་བྱས་པའི་ཐོག་ནས་ཨ་ནི་སེམས་ཅན་དེ་གས་དེ་ཨ་ནི་ཅིག་ཐར་པའི་ས་ལ་ཡར་འདྲེན་ཡ་ཅིག་གནང་གི་ཡོད་རེད། རེད་སོང་ཨ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཉ་པས་ཀྱིས་ཉ་ཟིན་པའི་སྐབས་ལ་དྲ་བ་གཡོགས་བྱས་ཉ་ཟིན་གྱི་ཡོད་པ་ནང་བཞིན་བྱས། སངས་རྒྱས་དང་བྱང་ཆུབ་སེམས་དཔའི་གིས་ཨ་ནི་བླ་མའི་རྣམ་པ་ལ་བླ་མ་ལ་སོགས་པའི་རྣམ་པ་ལ་ཕེབས་ནས་སེམས་ཅན་གྱི་དོན་སྒྲུབ་པའི་སྐབས་ལ་འོ་ཆོས་ཀྱི་དྲ་བ་དེ་ཆོས་དེ་ཕར་བཤད་ནས་ཆོས་ཀྱི་ནང་ལ་ཚང་མ་ཡར་ཚུད་པ་བྱས། དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཐར་པའི་ས་ལ་ཡར་འདུག་སེ་འདྲེན་གྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་དངོས་གནས་དྲང་གནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཆོས་སྟོན་མཁན་གྱི་བླ་མ་ཟེར་ཡ་འདི་གས་དེ་ཉ་པ་ནང་བཞིན་ཅིག་ཆགས་བསྡད་ཀྱི་འདུག་བ། ཧ་ལས་པ་རེད་བ། བསམ་བློ་ཞིག་བཏང་ན། ད་ཉ་འདི་གས་དེ་དྲ་བའི་ནང་ལ་ཚུད་དང་མ་ཚུད་དེ། ཉ་སོ་སོའི་སོ་སོའི་གི་ཨ་ནི་ཅིག་གནས་སྟངས་ལ་རག་ལས་ཀྱི་རེད་ལ། ཨ་ནི་ཅིག་གི་ཉ་སོ་སོའི་སོ་སོའི་གི་གནས་སྟངས་ལ་རག་ལས་ཀྱི་ཡོད་པ་དེ་ནང་བཞིན་བྱས་ནས། སངས་རྒྱས་དང་བྱང་ཆུབ་སེམས་དཔའི་སེམས་ཅན་གྱི་དོན་སྒྲུབ་གར་འགྲོ་བའི་སྐབས་ལ་ཨ་ནི་ཆོས་ཀྱི་འཁོར་ལོ་དེ་གི་ཕར་བསྐོར་བྱས་ཆོས་ཀྱི་དྲ་བའི་ནང་ལ་ཚུད་པ་ཅིག་གི་ཐབས་ཤེས་གནང་གི་རེད་དེ། དེའི་ནང་ལ་ཡང་ཚུད་དང་མ་ཚུད་དེ། སྐྱེ་བ་སྔ་མ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་མེད་ཀྱི་ཁྱད་པར་ཅི་ཡང་འགྲོ་གི་རེད། དེའི་སྒང་ལ། ཁོ་སེམས་ཅན་དེ་དང་དེ་ཨ་ནི་ཅིག་གི་ཆོས་ལ་དོན་གཉེར་ཡོད་མེད་ལ་ཡང་ཐུག་གི་རེད། བསོད་ནམས་ཆོས་བྱེད་ཡས་ཀྱི་བསོད་ནམས་ཡོད་མེད་ལ་ཡང་ཐུག་གི་རེད། དེའི་སྒང་ལ་ཡང་ད་གལ་ཆེ་ཤོས་དེ་དོན་གཉེར་དེ་རེད། དེ་འདྲ་ཡིན་ཙང་ཆོས་ལ་དོན་གཉེར་ག་ཚོད་ཡག་པོ་ཡོད་ན་དེ་ནང་ལ་ཡང་ཚུད་ཀྱི་ཡོད་རེད། ཆོས་ལ་དོན་གཉེར་མེད་ན་ཆོས་ཉན་ཡ་དང་དེ་ཚོ་གྲས་དེ་གལ་ཆེན་པོ་མཐོང་གི་མ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་ད་དེ། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ངས་ཡང་ད་ག་རེ་ཞུ་དགོས་ཡོད་ལབ་ན། དཔེར་ན་ཉ་དེ་ཉ་ཡི་དྲ་བའི་ནང་ལ་ཚུད་པ་ནང་བཞིན། སོ་སོ་རང་ཉིད་ཆོས་ཀྱི་འཁོར་ལོ་བསྐོར་བསྡད་ཡ་ཆོས་ཀྱི་དྲ་བ་དེའི་ནང་ལ་ཚུད་ཐུབ་པ་ཅིག་བྱེད་དགོས་རེད། དེ་ཅིག་ཚུད་ན་གཞི་ནས་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ནས་ཐར་པ་ཐོབ་ཟེར་ཡ་དེ་རེ་བ་ཅིག་ཡོད་རེད། འོ་འདི་གཅིག་བྱས། ད་དེ་ནས་དཔེ་གཉིས་པ་དེ་གཅིག་ངས་ག་རེ་མཐོང་གི་འདུག་ལབ་ན། སྔོན་མ་རྒན་དབང་ཆེན་ལགས་ཀྱིས་དེ་འདྲའི་བཀའ་གནང་སོང་། རྒན་དབང་ཆེན་ལགས་ང་ཆོས་འབྲེལ་ཡོད། ཨ་ནི་འབྲི་གུང་གི་ད་དཔེ་ཁྲིད་དགེ་རྒན་སྐད་གྲགས་ཆེ་ཅིག་རེད། ད་མྱ་ངན་ལས་འདས་ཚར་རེད། ཕར་རྒན་དབང་ཆེན་ལགས་ཞུ་ཡས་ཅིག་ཡོད་རེད། འོ་བྱས་ཙང་ད་རྒན་དབང་ཆེན་ལགས་ཀྱིས་ཨ་ནི་མཚན་ཉིད་གྲྭ་ཚང་ལ་ཕེབས་བྱས་བཀའ་སློབ་གནང་བ་རེད། འོ་འདི་ཡང་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་ཨ་ནི་མཉན་པ་ལྟ་བུའི་སེམས་བསྐྱེད་བྱས་ནས། བྱང་ཆུབ་སེམས་དཔའ་འགའ་ཞིག་གིས་ཨ་ནི་སེམས་བསྐྱེད་སྟངས་དེ། སོ་སོ་རང་ཉིད་ཡང་སངས་རྒྱས་ཀྱི་ས་ལ་འགྲོ་གི་ཡིན། དེ་དང་མཉམ་དུ་སོ་སོ་གི་མཉན་པ་ཟེར་དུས་ཙམ་པ་གྲུ་གཟིངས་རེད། ཀོ་བ་གིས་བཟོས་པའི་གྲུ་གཟིངས། ཀོ་བ་གིས་བཟོས་པའི་གྲུ་གཟིངས་ནང་ལ་སོ་སོ་རང་ཉིད་ཡང་བསྡད། སོ་སོ་གྲུ་པ་བྱས། དེའི་སྒང་ལ་ཨ་ནི་ཆུའི་ཚུར་རོལ་ནས་ཕ་རོལ་ལ་འགྲོ་མཁན་གྱི་འདོད་པ་ཡོད་པའི་མི་དེ་ཚོ་གྲུ་གཟིངས་འདི་ནང་ལ་བཅུག་གྲུ་གཟིངས་འདི་ནང་ལ་བཅུག་ནས་ཨ་ནི་སངས་རྒྱས་ཀྱི་ས་ལ་ཡར་ཁྲིད། ག་ས་ཆུའི་ཕ་རོལ་པོ་ལ་ཁྲིད་འགྲོ་གི་ཡོད་རེད་བ། དེའི་ནང་བཞིན་བྱས་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་མ་རྣམས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། དཔེ་གཉིས་པ་དེ་ལ་གྲུ་གཟིངས་བཏང་གི་ཡོད་རེད། ཧ་གོ་སོང་ཨ། བླ་མ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་གྲུ་གཟིངས་སྟོང་པ་ཅིག་འཁྱེར་བྱས་ཨ་ནི་མི་འཚོལ་ག་འགྲོ་གི་ཡོད་རེད་ད། ཧ་གོ་སོང་ཨ། བྱས་ན་མན་སྤར་ལ་འགྲོ་ན་དགའ་འདུག་བས། རྡ་རམ་ས་ལ་འགྲོ་ན་དགའ་འདུག་བས། བལ་ཡུལ་ལ་འགྲོ་ན་དགའ་འདུག་བས། ད་དེ་འདྲ་མ་འགྲོ་གི་ཡོད་རེད་ད། བྱས་ཙང་ཀ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གྲུ་གཟིངས་འདུག་འཁྱེར་ནས་འགྲོ་ཡོང་དུས་ཨ་ནི་ལབ་ཀྱི་ཡོད་རེད། གྲུ་གཟིངས་འདི་ནང་ལ་འཛུལ། གྲུ་གཟིངས་འདི་ནང་ལ་འཛུལ། གྲུ་གཟིངས་འདི་ནང་ལ་འཛུལ་ན་ཕན་ཐོགས་ཡོད་རེད་ཟེར་ད་ལབ་ཀྱི་ཡོད་རེད་ད། ད་དེ་ལབ་པའི་ཁ་ཐུག་དེ་ལ་ཡང་ཨ་ནི་ཡང་ལས་དང་སྨོན་ལམ་ཡོད་པ། བསོད་ནམས་ཅན་ཡིན་པ། དོན་གཉེར་ཡོད་པ། ཨ་ནི་སྔར་ནས་འབྲེལ་བ་ཡོད་པ། མེད་ན་ཡང་ཚེ་འདི་ལ་འབྲེལ་བ་གསར་དུ་བཞག་པ། དེ་འདྲའི་གི་ཐོག་ནས་རྐྱེན་ཅིག་འཕྲད་ཡོད་ན་ཨ་ནི་གྲུ་གཟིངས་འདི་ནང་ལ་འཛུལ་དགོས་པ་ད། ད་གྲུ་གཟིངས་ནང་ལ་ཡང་འཛུལ་ཡོང་དུས་ཨ་ནི་དངོས་གནས་དྲང་གནས་གྲུ་གཟིངས་གཏོང་མཁན་གྱི་བླ་མ་སངས་རྒྱས་ག་རེ་ཡིན་ནའི་ད་དེ་འདྲའི་དེ་གིས་ཨ་ནི་ག་ལེ་ག་ལེ་ཅིག་གྲུ་གཟིངས་ནང་ལ་གང་འཛུལ་བསྡད་པའི་འགྲོ་བ་དེ་གས་དེ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡ་ཁྲིད་འགྲོ་གི་ཡོད་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་ཚོ་གྲས་དེ་དཔེ་ཡི་སྒང་ནས་བསམ་བློ་བཏང་ན་ཧ་ཅང་གི་གནད་འགག་ཆེན་པོ་རེད་འདུག་བ། རེད་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དཔེར་ན་ཐེག་ཆེན་གསོ་སྦྱོང་གི་སྐབས་ལ་ཡིན་པ་ཡིན་ན་ཡང་། གླང་པོ་ཆེན་པོ་བྱ་བ་བྱེད་པ་ཟེར་ཡ་འདྲ་བོ། རྟ་ཅང་ཤེས་ལྟ་བུ་ཟེར་ཡ་འདྲ་བོ་འདུག་བ། དེ་ཚོ་ལོ་རྒྱུས་ནང་ལ་ཨ་ནི་བྱང་ཆུབ་སེམས་དཔའ་འདི་འདྲའི་གི་དེ་ནི་སྤྲུལ་པ་ཨ་ནི་བའི་རྟ་འདི་འདྲས་བྱས་ནས་ཨ་ནི་བྱེ་ཐང་འདི་འདྲས་ལ་ཕྱིན། ཨ་ནི་འགྲོ་བ་སེམས་ཅན་ཉམ་ཐག་པ་དཀའ་ངལ་འཕྲད་བསྡད་པ་བདུད་དང་འདི་འདྲས་ཀྱི་བའི་ཟ་ཡག་གི་ད་ཉེན་ཁ་ཡོད་བསྡད་པ། འོ་དེ་འདྲས་ལ་ཡ་ཨ་ནི་རྟ་དེ་བབས་བྱས། ཨ་ནི་དེ་ནས་འགྲོ་བ་སེམས་ཅན་འདི་གས་དེ་ད་གང་ལྟར་བསོད་ནམས་ཡོད་པ་འདུལ་ཐུབ་ཡ་འདི་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་རྟ་དེ་ལ་འཇུས་ཤོག་ལབ། ཨ་ནི་རྟ་དེ་ལ་ཡ་སུས་འཇུས་པ་ཡིན་ན་ཡང་འཇུས་མཁན་དེ་རྟ་དེ་ནམ་མཁའ་ལ་འཕུར་ཡོང་དུས་ཁོ་ཐར་འགྲོ་གི་ཡོད་རེད་བ། མ་འཇུ་མཁན་དེ་ཚོ་གྲས་དེ་ཕ་གིར་ལྷག་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲས་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་ཙང་ངས་ཡང་ད་ག་རེ་ཞུ་གི་ཡོད་ལབ་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་བླ་མ་ལ་སོགས་པ་ལ་ཡང་སྤྲུལ་པའམ། ཡང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲས་ཀྱི་སྤྲུལ་པ་མ་ཡིན་ན་ཡང་བླ་མ་རང་ཉིད་ཀྱི་ངོས་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་གདམས་ངག་མན་ངག་ཆ་ཚང་ཐོབ་ནས་ཨ་ནི་དེ་འདྲས་ཀྱི་ད་སེམས་ཅན་གཞན་ལ་ཕན་པ་སྒྲུབ་འདོད་ཀྱི་བསམ་པ་དེ་འདྲས་ཀྱི་ད་ཡོད་བསྡད་མཁན། ཨོ་དེ་འདྲས་གང་ལྟར་བླ་མ་རེད། སངས་རྒྱས་རེད། བྱང་ཆུབ་སེམས་དཔའ་དེ་འདྲས་ཨ་ནི་ཕེབས་བྱས། གྲུ་གཟིངས་བཏང་ནས་ཕེབས་བྱས་ཨ་ནི་དེ་འདྲའི་གི་ཐོག་ནས་ད་དེ་ནང་ལ་ཡང་འཛུལ་དགོས་རེད་ད་ཟེར་ནས་འབོད་སྐུལ་བྱས་པའི་སྐབས་ལ་རང་ཉིད་འདི་ནང་ལ་འཛུལ་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་རེད། རང་ཉིད་འདི་ནང་ལ་འཛུལ་བ་ཡིན་ན་ཁེ་བཟང་ཆེན་པོ་ཞེ་པོ་ཅིག་རག་འགྲོ་གི་ཡོད་རེད། བྱས་ཙང་འདི་འདྲའི་ཡིན་པ་ཡིན་དུས་ཙམ་པ་འོ་འདི་གཅིག་ཨ་ནི་གལ་ཆེན་པོ་རེད་ཤག་ཟེར་བྱས་འོ་འདི་ཞུ་ཡ་དེ་ཡིན་པ་ཡིན་ཙང་། ད་གིན་ཨ་ནི་ཉ་པ་གིས་ད་ཅིག་ཉ་ཟིན་དུས་ཨ་ནི་ཅིག་གི་དྲ་བ་བེད་སྤྱོད་བཏང་བ་ནང་བཞིན། སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་རྣམས་ཀྱིས་ཨ་ནི་ཆོས་ཀྱི་འཁོར་ལོ་ཆོས་དེ་བེད་སྤྱོད་བཏང་པའི་ཐོག་ནས་འགྲོ་བ་སེམས་ཅན་རྣམས་འཁོར་བའི་རྒྱ་མཚོ་ལས་ཡར་བསྒྲལ་ནས་སངས་རྒྱས་ཐར་པའི་ས་ལ་ཡར་འགོད་དགོས་པ་དེ་ཡིན་དུས་དྲ་བ་འདྲ་བོ་དེ། ཆོས་ཀྱི་དྲ་བ་འདྲ་བོ་དེ་ཨ་ནི་ག་རེ་རེད་ལབ་ན། སྤྱིར་བཏང་ཆོས་ལ་མཐའ་ཡས་པ་ཞིག་ཡོད་རེད་དེ། ད་ཨ་ད་སྐབས་སུ་བབ་པ་དེ་ཨ་ནི་བདེན་པ་བཞི་གི་ཆོས་ཟེར་དེ་ཆགས་ཡོད་རེད། བྱས་ཙང་བདེན་པ་བཞི་གི་ཆོས་ཟེར་དེ་གི་དྲ་བ་དེ་ནང་ལ་ཚུད་ཐུབ་ན་འཁོར་བ་ལ་རྒྱབ་ཀྱིས་ཕྱོགས། ཐར་པའི་ས་ལ་བགྲོད་ཟེར་ཅིག་ད་རེ་བ་ཡོད་རེད། དེ་ནང་བཞིན་གྱི་བླ་མ་དང་སངས་རྒྱས་བྱང་ཆུབ་སེམས་དཔའ་ཚོ་གིས་ཨ་ནི་གྲུ་གཟིངས་ཞོན་ནས་ད་གྲུ་གཟིངས་འཁྱེར་བྱས་ཡོང་ནས་འགྲོ་བ་སེམས་ཅན་རྣམས་གྲུ་གཟིངས་འདི་ནང་ལ་འཛུལ་ཨ། ད་གྲུ་གཟིངས་ནང་ལ་འཛུལ་ན་གྲུ་གཟིངས་ནང་ལ་འཛུལ་བའི་ཐོག་ནས་ང་རང་ཚོ་བླ་མ་ག་ས་གྲུ་གཟིངས་བཏང་མཁན་དང་ འཛུལ་མཁན་གྱི་འགྲུལ་པ་དེ་གའི་ཚང་མ་ཨ་ནི་ཆུའི་ཕ་རོལ་ལ་བགྲོད་པ་ནང་བཞིན་བྱས་ནས། བླ་མ་དང་སློབ་མ་ཚང་མ་ཨ་ནི་བའི་ཆོས་ཐོས་བསམ་སྒོམ་པ་ཉམས་ལེན་མཉམ་དུ་བྱེད་ཀྱི་བྱེད་ཀྱི་བྱས་ནས་ཨ་ནི་སངས་རྒྱས་ས་ལ་ཡར་འགྲོ་ཡ། ཨོ་དེ་འདྲ་ཅིག་ཡོང་གོ། དེ་འདྲ་ཡིན་པ་ཡིན་ཙང་གྲུ་གཟིངས་འདྲ་པོ་འདི་སྤྱིར་སངས་རྒྱས་ཀྱི་ཆོས་མཐའ་ཡས་པ་ཞིག་ཡོད་རེད་དེ། དེའི་ནང་ནས་སྐབས་སུ་བབ་པ་དེ་བདེན་པ་བཞི་གི་ཆོས་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འདི་གཅིག་བྱས། ཨ་ནི་གཉིས་ནས་ང་རང་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གིས་སྔོན་མ་དེ་འདྲ་ཅིག་གསུངས་མྱོང་ཡོད། ཡ་ཅིག་ཀུན་སློང་ད་བཞེངས་མ་རེད་དེ། དེ་ངར་བའི་བཟོ་འདྲ་བྱས་ནས་ད་ཅིག་གསུང་གི་ཡོད། ག་རེ་རེད། དེང་སང་དུས་ཚོད་དེ་ལ་རྡོ་རྗེ་འཇིགས་བྱེད་ཀྱི་མཚམས་བསྡད་ཀྱི་ཡིན། གསང་བ་འདུས་པའི་མཚམས་བསྡད་ཀྱི་ཡིན། ཨ་ནི་གཅིག་གི་བསྟན་བཅོས་མའི་མཚམས་བསྡད་ཀྱི་ཡིན། ཨ་ནི་དེ་གཅིག་གི་བདེ་མཆོག་གི་མཚམས་བསྡད་ཀྱི་ཡིན། ཨ་ནི་གཅིག་སྔགས་བསགས་ཀྱི་ཟེར་དེ་འདྲས་ཟེར་མཁན་འདུག། བདེན་པ་བཞི་གི་མཚམས་བསྡད་ཀྱི་ཡིན་ཟེར་མཁན་ཅིག་གོ་ཡ་མི་འདུག། ག་རེ་རེད་གསུངས། བྱས་ཙང་འདི་ཚོ་གནད་འགག་ཞེ་པོ་རེད་བ། དངོས་གནས་དྲང་གནས་ཀྱི་སྤྱིར་བཏང་ང་རང་ཚོ་མཚམས་བསྡད་མཁན་དཔེ་མང་པོ་འདུག་བ། ཡིན་ནའི་མཚམས་བསྡད་མཁན་མང་པོ་འདུག་སྟེ། མཚམས་བསྡད་མཁན་མང་པོ་འདི་གས་ཀྱི་མཚམས་བསྡད་ནས་བསོད་ནམས་བསགས་ཡོད་རེད་པས་ཟེར་ན། 100%་བསོད་ནམས་བསགས་ཡོད་རེད། ཞིང་སྟོབས་ཀྱི་བསོད་ནམས་ཡོད་རེད་ལ། ཀུན་སློང་གི་སྟོབས་ཀྱི་བསོད་ནམས་ཡང་ཡོད་རེད། བྱ་བ་དངོས་སུ་བྱས་པའི་བསོད་ནམས་ཡང་ཡོད་རེད། ད་རེད་དེ། མཚམས་བསྡད་མཁན་འདི་གས་དེ་ཆ་ཚང་ཅིག་སེམས་ལ་འགྱུར་བ་ཅིག་འགྲོ་གི་འདུག་པས་ཟེར་ཡང་སྐད་ཆ་བཤད་པ་ཡིན་ན་ཁག་པོ་རེད། རེད་བ། ལོ་གསུམ་ཟླ་གསུམ་མ་བསྡད་གོང་གི་གང་ཟག་ད་ག་རང་ལོ་གསུམ་ཟླ་གསུམ་བསྡད་པའི་རྗེས་སུ་ཨ་ནི་ཅིག་གི་མི་འདི་དཔེ་ཁོ་རང་མི་འདྲ་བ་ཞེ་པོ་ཆགས་ཤག་ཟེར་ཡ་འདི་གནའ་སྔ་མོའི་དུས་ཚོད་ལ་མང་པོ་ཞེ་པོ་ཡོད་རེད། དེང་སང་དུས་ཚོད་དེ་ཏོག་ཙམ་དཀོན་པོ་འདུག་བ། ལོ་གསུམ་ཟླ་གསུམ་བསྡད་རེད་ཟེར་ཅིག་མ་གཏོགས་དངོས་གནས་སེམས་ཀྱི་ནང་ལ་རྟོགས་པ་དེ་འདྲས་སྐྱེ་མཁན་དཀོན་པོ་འདྲ་ཅིག་རེད་འདུག་བ། རེད་འདུག་བ། བྱས་ཙང་དེ་རིང་ཡིན་པ་ཡིན་དུས། ཁ་སང་ཉེ་ཆར་སྐྱབས་མགོན་རིན་པོ་ཆེས་བཀའ་ཅིག་གནང་སོང་བ། བྱས་ཙང་དགེ་བཤེས་མ་ཚོ་ལ་ཡང་བསྔགས་བརྗོད་ཡོད། འགའ་ཤས་པས་མཚམས་དེ་འདྲས་བསྡད་མཁན་དེ་འདྲས་ཡོད་རེད། ཅིག་གི་ཟླ་བ་ཁ་ཤས་དང་ཨ་ནི་ཅིག་དེ་འདྲས་ཅིག་མཚམས་བསྡད་རེད་ཟེར་ཡོད་རེད། ཡིན་ནའི་དགེ་བཤེས་མ་དེ་ཚོ་གྲས་དེ་གིས་ཨ་ནི་དངོས་གནས་དྲང་གནས་ལོ་17་18་20་མ་ཟིན་ཨ་ནི་བའི་ཆོས་ལ་ཡང་ཐོས་བསམ་བྱས་ནས་དཀའ་ལས་བརྒྱབ་འདུག་ཐོན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་བསྟན་པ་འཛིན་ཡ་ལ། ལུང་རྟོགས་ཀྱི་བསྟན་པ་འཛིན་ཡ་ལ་གནད་འགག་ཆེན་པོ་ཆགས་ཡོད་རེད་ཟེར། འོ་དེ་འདྲ་བཀའ་གནང་གི་འདུག་བ། འོ་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཅིག་སྤྱིར་བཏང་ང་རང་ཚོ་མཚམས་བསྡད་པ་དེ་སྐྱོན་རེད་དང་དེ་འདྲ་ཟེར་གི་ཡོད་མ་རེད། མཚམས་མ་བསྡད་ན་འགྲིག་ཡ་ཁོ་རང་ཡོད་མ་རེད། སངས་རྒྱས་པ་ལ་ཡ་སྒྲུབ་པ་ཉམས་ལེན་གནང་དགོས་རེད། ཡིན་ནའི་མཚམས་དེ་བསྡད་ལབ་ཡ་དེ་མཚམས་ཁང་ནང་ལ་འཛུལ་ནས་བསྡད་ཡ་དེ་ལ་ཟེར་གི་ཡོད་མ་རེད། མཚམས་ཁང་ནང་ལ་གཟུགས་པོ་དེ་ཡར་འཛུལ། སེམས་དེ་ཡང་མཚམས་ཁང་ནང་ལ་འཛུལ་ཐུབ་པ་བྱས། ལུས་སེམས་གཉིས་མཚམས་ཁང་ནང་ལ་གནས་ནས་ཨ་ནི་སེམས་ཀྱི་ཐོག་ནས་ཨ་ནི་དངོས་གནས་དྲང་གནས་སངས་རྒྱས་ཀྱི་ཆོས་ལ་ཡང་བསམ་བློ་བཏང་ནས་སེམས་ལ་ཡང་འགྱུར་བ་བཏང་གི་བཏང་གི་བྱས་ནས་སེམས་ཀྱི་ནང་ལ་བཟང་པོའི་ཡོན་ཏན་ཁ་སང་ཞུས་པ་ནང་བཞིན་ཞག་བརྒྱད་ཨ་ནི་བདུན་བརྒྱད་ཨ་ནི་ཟླ་བ་དེ་ནས་ལོ་དེ་འདྲས་དེ་འདྲས་ཡར་རྒྱས་ཕྱིན་ནས་རྟོགས་པ་སྐྱེས་ནས་འགྲོ་ཡ་ཅིག་བྱུང་ན་ད་མཚམས་པ་དངོས་གནས་རེད་ལ། མཚམས་དངོས་གནས་འདུག་བསྡད་རེད་བ། གཟུགས་པོ་དེ་མཚམས་ཁང་ནང་ལ་བསྡད། བསམ་བློ་དེ་མཚམས་ཁང་ནང་ལ་བསྡད་མ་ཐུབ་པ་བྱས་ནས་དཔེ་འཁོར་བ་ཁོ་རང་འཁོར་བསྡད་ཡ་དེ་འདྲ་ཅིག་དང་། ལྷག་པར་དུ་ཨ་ནི་ཅིག་གི་ད་ག་ས་ཅིག་གི་ཁ་འདོན་བཟོ་འདྲ་བྱས་ནས་དུས་ཚོད་སྐྱེལ་བའི་བཟོ་འདྲ་ཅིག་བྱས་པ་ཡིན་པ་ཡིན་ན་ཨ་ནི་དེ་ཙམ་གྱི་ནུས་པ་ཐོན་གྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དཔེ་བསམ་བློ་ནང་ལ་དཔེ་ཆོས་དེ་བསམ་བློ་བཏང་ནས་སེམས་ལ་དཔེ་ཅིག་འགྱུར་བ་འགྲོ་ཡ་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ད་གིན་རྒན་དམ་པས་གསུངས་པ་ནང་བཞིན་བྱས་ནས་བདེན་པ་བཞི་གི་མཚམས་ཟེར་མཁན་འདྲ་བོ། གཅིག་རྟེན་འབྲེལ་ཡན་ལག་12ཀྱི་མཚམས་ཟེར་ཡ་འདྲ་བོ། གཅིག་སྙིང་རྗེ་གི་མཚམས་ཟེར་ཡ་འདྲ་བོ། བྱམས་པའི་མཚམས་ཟེར་ཡ་འདྲ་བོ། བྱང་ཆུབ་སེམས་ཀྱི་མཚམས་ཟེར་ཡ་འདྲ་བོ། སྟོང་ཉིད་ཀྱི་ལྟ་བའི་མཚམས་ཟེར་ཡ་འདྲ་བོ། དེ་འདྲའི་དངོས་གནས་དྲང་གནས་བསྡད་པ་ཡིན་པ་ཡིན་ན་ཨ་ནི་སེམས་ལ་འགྱུར་བ་ཞེ་པོ་ཅིག་ཐེབས་ཀྱི་རེད། དེ་འདྲའི་གི་གཞི་རྟེན་ཡོད་པའི་སྒང་ལ་ཨ་ནི་གཞི་ནས་སྔགས་དང་འབྲེལ་བའི་གསང་བདེ་འཇིགས་གསུམ་ལ་སོགས་པ་དེ་འདྲའི་གི་བསྙེན་པ་དེ་འདྲ་བཏང་། བསྙེན་པ་དེ་ཡང་མིང་དོན་མཚུངས་པ་བཏང་ཡིན་ན་ཨ་ནི་དངོས་གནས་གསང་སྔགས་ཀྱི་བླ་མ་དང་ཡི་དམ་གྱི་བྱིན་རླབས་འཇུག་ཡ། རྩ་གསུམ་གྱི་བྱིན་རླབས་འཇུག་ཟེར་ཡ་དེ་ཡོང་གི་རེད་བ། དཔེ་བདེན་བཞི་རྟེན་འབྲེལ་ཟེར་མཁན་འདི་འདྲས་ཀྱི་ཐོག་ནས་དཔེ་སེམས་ལ་དཔེ་འཁོར་བ་བཀག་ཡ་དང་ཐར་པ་ཐོབ་ཡ་འདི་འདྲས་ཀྱི་བསམ་བློ་ནང་ཅིག་ངར་འདྲ་པོ་ཅིག་གང་ཡང་མེད་པ་ལ། འོ་འཇིགས་བྱེད་དང་གསང་བ་འདུས་པ་འདི་འདྲས་ཀྱི་དཔེ་ཡང་ཅིག་རྩ་གསུམ་བྱིན་རླབས་འཇུག་ཟེར་ཡ་དེ་ཁག་པོ་ཞེ་དྲག་རེད་ད། རེད་བ། འོ་བྱས་ཙང་འདི་འདྲས་རེད། དེ་འདྲས་ཡིན་པ་ཡིན་ཙང་ངས་ད་ལྟ་ག་རེ་ཞུ་དགོས་ཡོད་ཟེར་ན། བདེན་པ་བཞི་གི་ཆོས་ཟེར་ཡ་འདི་ང་རང་ཚོ་གི་ཆོས་བྱེད་མཁན་ཅིག་གི་ངོས་ནས་གནད་འགག་ཆེན་པོ་རེད། འོ། བདེན་བཞི་གི་སྐོར་ལ་ཐོས་བསམ་ཡག་པོ་བྱས་ནས་ཤེས་ཚར་བའི་གཞུག་གུ་ལ་ཨ་ནི་མ་འོངས་པ་བདེན་བཞི་གི་མཚམས་འདྲ་པོ་དེ་འདྲས་བསྡད་པ་ཡིན་ན་སེམས་ལ་འགྱུར་བ་ཏན་ཏན་འགྲོ་གི་རེད་ད། མི་འདྲ་བ་ཅིག་ཏན་ཏན་ཡོད་རེད། དེ་མ་ཟད་མཚམས་ཟེར་ནས་ལོགས་ཀ་བསྡད་མ་ཐུབ་ན་ཡང་ཉིན་རེ་ཉིན་རེ་སོ་སོའི་ ཁང་པའི་ནང་ལ་བསྡད་པའི་སྐབས་ལ་བདེན་བཞི་སྐོར་དེ་བསམ་བློ་རྟག་པར་བཏང་བསྡད་ན་སེམས་ལ་འགྱུར་བ་མི་འདྲ་བ་ཅིག་སླེབས་ཀྱི་རེད་ད། འོ་ད་འདི་ངས་ནན་པོ་བྱས་ནས་ཞུ་གི་ཡོད་རེད་བ། མ་གཞི་ནས་ཆོས་བྱེད་ཟེར་དེ་ལ་བླ་མའི་གདམས་ངག་ཅིག་རང་ལ་ཡོད་པ་དང་སོ་སོའི་ངོས་ནས་སེམས་ཐག་ཆོད་པ་ཅིག་ཡོད་པ་ཡིན་ན། ག་བ་བསྡད་ན་ཡང་ཆོས་བྱེད་ཐུབ་ཀྱི་རེད། ཡིན་གཅིག་མིན་གཅིག་རི་ནང་ལ་འགྲོ་དགོས་ཡ་དང་མཚམས་ཁང་ནང་འཛུལ་དགོས་ཡ་ཡོད་མ་རེད། རེད་བ། སོ་སོའི་སེམས་ཀྱི་ནང་ནས་ཐག་ཆོད་པ་ཅིག་དང་སེམས་ཀྱི་ནང་ནས་བླ་མའི་གདམས་ངག་འདྲ་བོ་མེད། སེམས་ཀྱི་ཁོ་ཐག་ཆོད་པ་ཅིག་མེད་ན། འོ་ད་རི་མོ་གོ་ག་བ་འཛུལ་བ་ཡིན་པ་ཡིན་ན་ཡང་ཆོས་ཡག་པོ་ཅིག་ཡོང་གི་མ་རེད། རེད་སོང་བ་ཡིན། གཙོ་བོ་གཙོ་བོ་འདྲ་བོ་དེ་ཁོ་ཐག་ཆོད་པ་དགོས་རེད། གཅིག་གིས་བླ་མ་མར་པས་གསུངས་པ་ནང་བཞིན། སེམས་ཁོ་ཐག་ཆོད་པ་ཆོག་ཤེས་དཔོན་གསུངས་འདུག་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་འོ་ད་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ད་དེའི་སྒང་ལ་ཨ་ནི་ལས་དང་པོ་བ་གཅིག་གིས་ཆོས་ཡག་པོ་ཅིག་ཡོང་ཡ་གི་དོན་དག་ལ་ཨ་ནི་མཚམས་ཁང་འདྲ་པོ་ཅིག་ནང་ལ་འཛུལ། དང་པོ་ཉིད་ལ་བརྟན་པོ་བཟོས། ཨ་ནི་བརྟན་པོ་བཟོས་པའི་གཞུག་གུ་ལ་ཨ་ནི་ག་བ་ག་ས་ལ་ཕྱིན་བྱས་ཨ་ནི་ཉམས་ལེན་བྱེད་བསྡད་པ་ཡིན་པ་ཡིན་ན་ཨ་ནི་འགྲིག་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་དེ་ཡིན། ད་དེ་ཡིན་ཙང་། ད་མདོར་བསྡུས་ནས་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡིན་པ་ཡིན་ན་ཡང་བདེན་པ་བཞི་དགོངས་པ་བཞེས་པའི་ཐོག་ནས་རང་གི་ཐུགས་དུལ་བར་གནང་བ་རེད། ང་རང་ཚོ་ཡིན་པ་ཡིན་ན་ཡང་བདེན་པ་བཞིའི་བསམ་བློ་བཏང་པའི་ཐོག་ནས་རང་གི་སེམས་དུལ་བར་བྱེད་དགོས་ཀྱི་ཡོད་རེད། རེད་སོང་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ངས་ག་རེ་ཞུ་དགོས་ཟེར་ན། ད་བདེན་བཞི་མར་འགོ་བཙུགས་ཡོང་དུས་དང་པོ་ཉིད་ལ་ཡང་བདེན་པ་བཞི་ཟེར་ཡ་དེ་ཡག་པོ་ཅིག་ཤེས་པ་བྱས། བདེན་པ་བཞི་ཟེར་དེ་ཡག་པོ་ཅིག་ཤེས་པ་དང་མཉམ་དུ། ད་མ་འོངས་པ་གཞུག་མ་གཞུག་མ་ཉམས་ལེན་བྱེད་ཀྱི་ཡིན་ཟེར་མ་ལབ་པ་བྱས། ཤེས་ཀྱི་ཤེས་ཀྱི་ཉམས་ལེན་བྱེད་ཡ་འགོ་བཙུགས་ཀྱི་བཙུགས་ཀྱི་བྱས་ནས་འགྲོ་དགོས་རེད་ད། རེད་སོང་བ། ཆོས་ལ་ཡང་ཐོས་བསམ་བྱས། ཤེས་པ་དང་ཡང་ཉམས་ལེན་བྱས། ཤེས་པ་དང་ཉམས་ལེན་བྱས། ཤེས་པ་དང་ཉམས་ལེན་བྱས། འདུག་སེ་འགྲོ་ན་ཆོས་ལ་བྲོ་བ་ཡོད་རེད། རེད་སོང་བ། ཆོས་དེ་ཤེས་ཀྱི་ཤེས་ཀྱི་ཉམས་ལེན་མ་བྱས་པ་བྱས། ཆོས་དེ་ཤེས་ཡ་རང་གི་ཆེད་དུ་དུས་ཚོད་ཚང་མ་བསྐྱལ། དཀའ་ལས་ཞེ་པོ་བརྒྱབ། ཉམས་ལེན་དེ་གཞུག་མ་བྱེད་ཀྱི་ཡིན་ལབ། འདི་བར་དུ་བར་ཆད་ག་རེ་ཡོང་ག་རེ་ཡོང་ཧ་གོ་གི་མ་རེད། ད་དུང་འདི་སྒང་ལ་ཡ་གཞུག་མ་ལག་ཁ་བྱེད་མ་གཏོགས་ཅིག་གིས་འཆི་བ་ངེས་པ་རེད། ནམ་འཆི་ངེས་མེད་རེད། དེ་འདྲ་ཡིན་པ་ཡིན་དུས་འཆི་བ་ཐོག་ཏུ་བབས་ན་ཚར་རེད། དེ་མེད་ན་ཡང་ནད་ན་ཚ་ཞེ་པོ་སླེབས་ན་ཚར་རེད། དེ་མེད་ན་ཡང་བདེ་བ་ལས་ཀ་གཞན་དག་དེ་འདྲ་འཇིག་རྟེན་གྱི་བྱ་བ་བར་ཆད་དེ་འདྲ་སླེབས་ན་ཚར་རེད། དེ་འདྲ་ཡིན་པ་ཡིན་དུས་འོ་ད་ཆོས་དེ་ཤེས་ཀྱི་ཤེས་ཀྱི་གང་ཐུབ་ཅི་ཐུབ་ཀྱིས་ཉམས་ལེན་བྱེད་ཀྱི་བྱེད་ཀྱི་བྱས་ནས་འགྲོ་བ་ཡིན་ན། གཅིག་གིས་ནད་པ་གཅིག་གི་ངོས་ནས་ཨེམ་ཆི་རྩ་ནས་སྨན་ལེན་གྱི་ལེན་གྱི་ཟ་གི་ཟ་གི་སྨན་ལེན་གྱི་ལེན་གྱི་ཟ་གི་ཟ་གི་བྱས་པ་ནང་བཞིན་ཆགས་ཡིན་ཙང་ན་ཚ་དེ་ཏན་ཏན་དྲག་ཡ་ཅིག་ཡོང་གི་རེད། རེད་བ། བྱས་ཙང་སྨན་དེ་ལེན་རྐྱང་བྱས་ཟ་ཡ་དེ་ཁྱོན་ནས་མ་ཟ། གཞུག་མ་ཟ་གིན་གཞུག་མ་ཟ་གིན་བྱས་བསྡད་བསྡད་པ་ཡིན་ན་ན་ཚ་དྲག་ཡ་ཡོད་མ་རེད། སྨན་ལེན་དང་ལེན་པ་རེད་བ། འོ་ད་དེ་ཡིན་པ་ཡིན་དུས། ཆོས་དང་སྨན་གཉིས་དེ་གཅིག་པ་བྱས། རང་དང་ནད་པ་གཉིས་གཅིག་རང་ལ་ནད་པ་ལྟ་བུའི་འདུ་ཤེས་བཅོམ་ལྡན་འདས་གསུངས་པ་ནང་བཞིན་སོ་སོ་ནད་པ་ཡིན་བསམ་པ་ཅིག་གི་བསམ་བློ་བྱས། ད་ནད་པ་ཅིག་གི་ངོས་ནས་ཨེམ་ཆི་བསྟེན་དགོས་པ་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་མ་ལ་སོགས་པ་འདི་འདྲས་ཨ་ནི་སོ་སོའི་ཕར་བསྟེན། ད་དེ་འདྲས་པའི་བླ་མ་དེ་ཅིག་གི་སྨན་པ་ལྟ་བུའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་འདི་གས་དེ་བསྟེན་ནས་དེའི་རྩ་ནས་གདམས་ངག་ཞུ་ཡས་ཀྱི་ཚུལ་དེ་དང་ཨེམ་ཆི་རྩ་ནས་སྨན་ལེན་པའི་ཚུལ་དེ་བྱས། ད་སྨན་དེ་ལེན་གྱིན་ལེན་གྱིན་བྱས་ནས་ཟ་གི་ཟ་གི་བྱས་པ་ནང་བཞིན་བྱས་ནས་ཆོས་དེ་ཡང་ཞུ་གི་ཞུ་གི་ཤེས་ཀྱི་ཤེས་ཀྱི་བྱས། ཉམས་ལེན་ཡང་བྱེད་ཀྱི་བྱེད་ཀྱི་བྱས་ནས་བྱེད་རྒྱུ་དེ་འདི་བྱས་འདུག་འགྲོ་ད་ཡར་རྒྱས་འགྲོ་ཐག་ཆོད་རེད། རེད་སོང་བ། མི་འདྲ་བ་ཅིག་ཆགས་ཐག་ཆོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་འདི་ངས་དཔེ་ཐག་བཅད་ནས་ཨ་ནི་ཞུ་རྒྱུ་ཡིན། འོ་ད་འདུག་སེ་རེད། ང་རང་གིས་ཆོས་ཀྱི་སྨན་ཞེ་པོ་དེ་འདྲ་ད་ཟ་ཡིན་ཟེར་མེད་དེ་གང་འཚམ་ཅིག་ཟས་པ་རེད་ད། ཆོས་ཀྱི་སློབ་སྦྱོང་ཁོ་རང་ལོ་36་བྱས་པ་རེད། ཆོས་ཀྱི་ཉམས་ལེན་ལོ་28་བྱས་པ་རེད། དེ་ཡིན་པ་ཡིན་དུས་ཏོག་ཙམ་ཅིག་ད་སོ་སོའི་ཉམས་མྱོང་གིས་ཧ་གོ་གི་རེད་བ། ཆོས་ཟེར་མཁན་དེ་ཉམས་ལེན་བྱས་ན་ག་ཚོད་ཕན་ཐོགས་ཡོད་མེད་དེ་ཧ་གོ་གི་རེད་བ། རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ངས་འདི་སོ་སོའི་ཉམས་མྱོང་དང་འབྲེལ་ནས་ཞུས་པ་རེད། འོ་ད་འདུག་སེ་ཡིན། ད་འགོ་བཙུགས་ཀྱི་ཡིན་ད། ད་9་དང་ཕྱེད་ཀ་ནས་10་དང་ཕྱེད་ཀ་བར་དུ་མར་དེ་ཅིག་འགྲོ་ཡ་ཡིན། ད་དེ་དུས། 67་ནས་གཟིགས་ཤོག་ཨ། 67། 67། ད་དེ་ལ་འདི་འདྲ་འདུག་བ། 67། བདེན་བཞི་བཤད་པ། དེ་རེད་ད། བདེན་བཞི་བཤད་པ། ད་ད་རིང་ང་ཚོ་ཉིན་ལྔ་པ་ཆགས་ཡོད་རེད། ཉི་མ་ལྔ་པ་དེ། ཉི་མ་བརྒྱད་ཀྱི་ནང་གི་ཉི་མ་ལྔ་པ། ཉིན་ལྔ་པ། ད་དེ་ལ་རྩ་བའི་ས་བཅད་གསུམ་པ་ཟེར། ད་ས་བཅད་དང་པོ་བདེན་བཞི་དང་ རྟེན་འབྲེལ་དང་བདེན་བཞི་གི་ཆོས་དང་སོ་སོའི་མི་ཚེ་གཉིས་བར་དུ་ལ་ཡ་འབྲེལ་བ་ཡོད་ཚུལ་བསྟན་པའི་སྒོ་ནས། བདེན་བཞི་དང་རྟེན་འབྲེལ་ཤེས་པ་དང་མ་ཤེས་པའི་ཕན་ཡོན་བཤད་པ་ཟེར་ཏེ་ས་བཅད་དང་པོ་རེད། ཚར་ཚར་རེད། ས་བཅད་གཉིས་པ། རྟེན་འབྲེལ་བཤད་པ་ཟེར་རེད། དེ་ཡང་ཚར་ཚར་རེད། ད་ས་བཅད་གསུམ་པ་བདེན་བཞི་བཤད་པ་དེ་ལས་ད། ས་བཅད་གསུམ་པ་བདེན་བཞི་བཤད་པ་ལ་གཉིས། ད་གཉིས་པོ་དེ། བཀའ་འགྱུར་ལས་བྱུང་བའི་བདེན་བཞི་བསྟན་པའི་མདོ་ངོས་བཟུང་བ་དང་། བྱས་ནས་ད། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལས་བྱུང་བཞག་པའི་བདེན་བཞི་བསྟན་པའི་མདོ་ག་རེ་རེད་དེ། ང་ཡི་ལུང་ཐོབ་པ་ཡིན་ཙང་དེ་ངོ་སྤྲོད་བྱས་ནས་ལུང་ཕུལ་རྒྱུ་བྱས། མདོ་དེའི་དགོངས་དོན་བདེན་བཞི་བཤད་པའོ་ཟེར་དེ་རེད། ད་མདོ་དེ་གི་དོན་དག་དགོངས་དོན་བདེན་བཞི་ཞིག་དེ་བསྟན་བཅོས་འདྲ་བོ་ཆགས་འགྲོ་གི་རེད་བ་ད། མདོ་ཡི་མཚན་ཉིད། གདུལ་བྱའི་ཉོན་མོངས་སྤོང་དོན་དུ་སྟོན་པས་གསུངས་པའི་གསུང་རབ་བཀའ་ཡི་མཚན་ཉིད་ལབ་པ་རེད། བཀའ་དང་བསྟན་བཅོས་གཉིས་ཀྱི་ནང་ནས་བཀའ། མདོ་ཟེར་དེ་དེ་བྱས། ད་བསྟན་བཅོས་ཟེར་ཡ་དེ་མདོ་གང་ཡང་རུང་བའི་དགོངས་འགྲེལ་དུ་ཨ་ནི། གདུལ་བྱས་བརྩམས་པའི་སེམས་ཅན་གྱི་ངག་དེ་ལ་བསྟན་བཅོས་ཟེར་བ་ད། ཧ་ལམ་གཉིས་པ་དེ་བསྟན་བཅོས་བཟོ་འདྲ་ཆགས་དགོས་རེད་བ། མདོ་དེ་ཡི་དགོངས་དོན་བདེན་བཞི་བཤད་པའོ། དང་པོ། བདེན་བཞི་བསྟན་པའི་མདོ་ནི་ཟེར། ད་བདེན་བཞི་བསྟན་པའི་མདོ་དེ་མང་པོ་ཞིག་འདུག་ཆོས་ཀྱི་འཁོར་ལོའི་མདོ་ཟེར་གཅིག་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བའི་མདོ་ཟེར་གཅིག་གཉིས་འདུག་ངས་འདི་གཉིས་ཀ་ལྟ་ཡོང་དུས་ཆོས་ཀྱི་འཁོར་ལོའི་མདོ་དེ་ལས་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བའི་མདོ་དེ་ཏོག་ཙམ་གསལ་ལ་འདུག་བདེན་བཞི་སྐོར་དེ་གསལ་ལ་འདྲ་ཞིག་འདུག་བ། དེ་ཡིན་ཙང་ངས་ཡང་ད་ཆོས་ཀྱི་འཁོར་ལོའི་མདོ་འདི་དེ་མ་དྲངས་པ་བྱས་མང་པོ་ཆགས་འགྲོ་གི་འདུག་བ། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བའི་མདོ་འདི་དེ་ནང་ལ་ཡང་དྲངས་བཞག་ཡོད། ད་འདིར་མ་ཟེར་ཡ། ཡ། དང་པོ་ནི་བདེན་བཞི་བསྟན་པའི་མདོ་ནི། རྒྱ་གར་སྐད་དུ་དྷརྨ་ཅཀྲ་པྲ་ཝརྟ་ན་སུ་ཏྲ། བོད་སྐད་དུ་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བའི་མདོ། དེ་རེད། དེ་བཀའ་འགྱུར་ནང་ལ་ཡོད་རེད། བཀའ་འགྱུར་མདོ་སྡེ་ས། བཀའ་འགྱུར་གྱི་ནང་ལ་མདོ་སྡེ་གི་ཨ་ནི་རིགས། མདོ་སྡེ་གི་རིགས་ཀྱི་ནང་ལ་མང་པོ་ཡོད་པའི་ནང་ནས་ས་པ་དེ་ཡོད་རེད། ས། རེད་བ། ར་ལ་ཤ་ས་ཟེར་གྱི་ས། མདོ་སྡེ་ས་ཡི་ནང་ལ་མདོ་དེ་བཞུགས་ཡོད་རེད། རབ་ཏུ་བསྐོར་བའི་མདོ། ད་མར་ལུང་འདོན་གྱི་ཡིན་ད། ཁྱེད་ཚོ་པེན་སིལ་ཡོད་ན་པེན་སིལ་གྱིས་ཐོ་ཏོག་ཙམ་ཏོག་ཙམ་རྒྱབ། རེ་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 ནས་རྒྱབ་ན་དུས་ཚོད་ཞེ་པོ་འགོར་གྱི་རེད། འོག་ལ་ཡང་དགོངས་དོན་འགྲེལ་བཤད་རྒྱག་གི་ཡོད་ཙང་འདི་ནས་ཐོན་འགྲོ་གི་རེད་བ། ད་ཡིན་ན་ཡང་། ཚིག་འོ་འདི་བསྡད་འདུག་བ། འདི་བསྡད་འདུག་བ་སོགས་ངོ་ཅིག་འཕྲོད་དགོས་པ་ཡིན་དུས་ཡག་པོ་ཡོད། ད་འདི་ནས་མར་སོ་སོ་སོ་སྨྱུ་གུ་ཕྱག་ལ་བསྣམས་ཤོག་ཨ། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བའི་མདོ། འཕགས་པ་དཀོན་མཆོག་གསུམ་ལ་གུས་པས་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་རྒྱུ་བའི་གནས་ན་བཞུགས་སོ་ཞེས་པའི་ཚིག་འདི་གིས་ཡུལ་དང་དུས་ཕུན་སུམ་གནས་ཕུན་སུམ་ཚོགས་པ་བྱས། དེ་ནས་བཅོམ་ལྡན་འདས་ཀྱིས་དགོངས་དག་སྟེ་ཞུ་བ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཞེས་པ་འདི་གིས་དུས་གཅིག་ན་ཟེར་འདི་གིས་དུས་ཕུན་སུམ་ཚོགས་པ་བྱས། བཅོམ་ལྡན་འདས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་རྒྱུ་བའི་གནས་ན་བཞུགས་སོ་ཞེས་པ་འདི་གིས་ཡུལ་དང་གནས་ཕུན་སུམ་ཚོགས་པ། དེ་ནས་བཅོམ་ལྡན་འདས་ཀྱིས་ཟེར་འདི་གིས་ཨ་ནི་སྟོན་པ་ཕུན་སུམ་ཚོགས་པ། དེ་ནས་བཅོམ་ལྡན་འདས་ཀྱིས་དགེ་སློང་ལྔ་སྡེ་རྣམས་བོས་ཏེ་བཀའ་སྩལ་པ། དགེ་སློང་དག་བཀའ་སྩལ་པ། ག་རེ་བཀའ་སྩལ་རེད། ད་དེ་ནས་མར་ཨ་ནི་ཅིག་ག་རེ་ཟེར་དགོས་རེད། དབུ་མ་ལ་གནས་དགོས་ཡ་དང་། དབུ་མ་ལ་གནས་པའི་སྒོ་ནས་ཨ་ནི་ཅིག་གི་བདེན་པ་བཞི་སྒོམ་རྒྱབ་དགོས་ཡ། ཨོ་གསུངས་རེད། དགེ་སློང་དག་རབ་ཏུ་བྱུང་བ་མཐའ་གཉིས་པོ་འདི་ལ་གནས་པར་མི་བྱའོ། འདི་མཐའ་གཉིས་ཟེར་ཡ་འདི་ཁ་སང་ང་རང་ཚོ་ལྟ་བའི་སྐབས་ལ་དབུ་མའི་ལྟ་བ་ཞེས་པའི་དབུ་མའི་ལྟ་བ་ཞེས་པའི་དབུ་མ་དེ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མ་ཟེར་དེ་རེད། ད་ལྟ་མཐའ་གཉིས་འདི་ལ་གནས་པར་མི་བྱ་ཞེས་པའི་མཐའ་གཉིས་དེ། འདོད་པ་བསོད་ཉམས་ཀྱི་མཐའ་དང་ངལ་ཞིང་དུབ་པའི་མཐའ་གཉིས་རེད། འདོད་པ་བསོད་ཉམས་ཀྱི་མཐའ་ཟེར་དུས་འདོད་ཡོན་ལ་ཞེ་པོ་ཅིག་ཆགས་ཞེན་བྱས་ནས་ལོངས་སུ་སྤྱོད་པ་ཡིན་ན་བསོད་ནམས་ཉམས་པའི་རྒྱུ་རེད། དེ་འདྲ་ཡིན་ཙང་བསོད་ཉམས་ཀྱི་མཐའ། འདོད་པ་བསོད་ཉམས་ཀྱི་མཐའ། མཐའ་གཅིག་སྐྱོན་གཅིག་ངལ་ཞིང་དུབ་པའི་མཐའ་ཟེར་དུས་ཡང་མི་ཚེ་གཅིག་ལ་ལས་ཀ་རྐྱང་རྐྱང་བྱས་ནས་ཕྱིན་པ་ཡིན་ན་ལུས་ལ་ངལ་དུབ་ཆེ་བ། སེམས་ལ་དཀའ་ངལ་ཆེ་བ། དེ་འདྲ་ཅིག་སྒང་འགྲོ་ན་ཆོས་བྱེད་ལོང་མེད་པ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ངལ་ཞིང་དུབ་པའི་མཐའ་གཅིག་རེད། བྱས་ཙང་ཀ་དགེ་སློང་རྣམས་ཀྱིས་འདོད་པ་བསོད་ཉམས་ཀྱི་མཐའ། བསོད་ནམས་ཉམས་པའི་མཐའ་དེ་ལ་ཡང་མ་གནས། ངལ་ཞིང་དུབ་པའི་མཐའ། ལས་ཀ་རྐྱང་རྐྱང་འཇིག་རྟེན་གྱི་བྱ་བ་ཅིག་གི་བྱ་རྒྱུ་མང་པོ་ཨ་ནི་དེ་འདྲས་རྐྱང་རྐྱང་བྱས་ནས་མ་བསྡད། དེ་འདྲས་རྐྱང་རྐྱང་བྱས་པ་དེ་མཐའ་གཅིག་རེད། བྱས་ཙང་འདོད་པ་བསོད་ཉམས་ཀྱི་མཐའ་གཅིག་དང་ངལ་ཞིང་དུབ་པའི་མཐའ་གཉིས་བཞག་ནས་དེ་གཉིས་སྤངས་པས་དབུས་ལ་གནས་སོ། འདི་སྐབས་འདིར་འདི་རེད་ད། དགེ་སློང་དག་རབ་ཏུ་བྱུང་བ་མཐའ་གཉིས་འདི་ལ་གནས་པར་མི་བྱའོ། ད་མཐའ་གཉིས་འདི་བང་བསྒྲིགས་ནས་གང་སུ་དག་འདིར་འདོད་པ་རྣམས་དང་ཟེར་བ། འདོད་པ་རྣམས་དང་བདེ་བ་ལ་ཞེན་པ་ནི་མི་རིགས་པ་དང་དམན་པར་འགྱུར་རོ། འོ་ད་དེ་རེད། འདོད་པ་བསོད་ཉམས་ཀྱི་མཐའ་སྤང་དགོས་རེད། འདོད་པ་ལ་ལོངས་སུ་སྤྱོད་དྲགས་ན་སྐྱོན་ཡོད་རེད་གསུང་ཡ་དེ་རེད། བདེ་བ་ལ་ཞེན་པ་ནི་མི་རིགས་པ་དང་དམན་པར་འགྱུར་རོ། སོ་སོའི་སྐྱེ་བོ་རྣམས་ནི་དོན་མེད་པ་དང་ལྡན་པའི་ཕྱིར་གང་སུ་དག་ལུས་དུབ་པ་དང་ངལ་ཞིང་དུབ་པའི་མཐའ་དེ་གསུངས་རེད། ལུས་དུབ་པ་དང་བྲལ་བའི་སྡུག་བསྔལ་བསྔགས་པར་བྱ་བ་མ་ཡིན་པ་རྣམས་ཀྱི་དོན་མེད་པ་དང་ལྡན་ནོ། དགེ་སློང་དག་འདི་རྣམས་ནི་མཐའ་གཉིས་ཀྱི་མཐའ་སྟེ། དེ་ལ་འཇུག་པར་མི་བྱའོ་གསུངས་སོ། འདོད་པ་བསོད་ཉམས་ཀྱི་མཐའ་དང་ངལ་ཞིང་དུབ་པའི་མཐའ་གཉིས་ལ་འཇུག་པར་མི་བྱ། དེ་བཞིན་གཤེགས་པ་མངོན་པར་རྫོགས་པར་སངས་རྒྱས་ནས་དབུ་མའི་ལམ་འདི་གསུངས་སོ། མིག་འབྱེད་པ་དང་ད་དཔེ་ཆ་སྐབས་རེ་མིག་འབྱེད་པ་ཡོང་གི་སྐབས་རེ་མིག་བསྐྱེད་པ་ཡོང་གི་འདུག་དེ་ཚོ་ལམ་ལ་སྦྱར་ནས་བཤད་ཀྱི་ཡོད་རེད། དེ་ཚོ་ལམ་གྱི་སྐབས་ལ་མར་ཡོང་གི་རེད། མིག་འབྱེད་པ་དང་ཡེ་ཤེས་འབྱེད་པ་དང་མངོན་པར་ཤེས་པ་དང་ཡང་དག་པར་ཁོང་དུ་ཆུད་པ་དང་མྱ་ངན་ལས་འདས་པ་ལ་ཡང་དག་པར་འཇུག་གོ། འདི་བར་དུ་པེན་སིལ་གཅིག་བྱས། དགེ་སློང་དག་དེ་བཞིན་གཤེགས་པའི་མངོན་པར་རྫོགས་པར་སངས་རྒྱས་ནས་གསུངས་པའི་དབུ་མའི་ལམ་གང་ཞེ་ན། མིག་འབྱེད་པ་དང་ཡེ་ཤེས་འབྱེད་པ། མངོན་པར་ཤེས་པ་ལ་ཡང་དག་པར་ཁོང་དུ་ཆུད་པ་དང་མྱ་ངན་ལས་འདས་པ་ལ་ཡང་དག་པར་འཇུག་གོ། དབུ་མའི་ལམ་ནི་འཕགས་པའི་ལམ་ཡན་ལག་བརྒྱད་དེ། ད་དབུ་མ་ཟེར་དེ་ད་གིན་བཤད་ཚར། ད་དབུ་མ་ལ་གནས་པའི་སྒོ་ནས་སྒོམ་ཡག་གི་ལམ་དེ་ག་རེ་རེད་ཟེར་ན། དབུ་མའི་ལམ་ནི་འཕགས་པའི་ལམ་ཡན་ལག་བརྒྱད་དེ། ད་དེ་རྩ་ཆེན་པོ་རེད། དེ་འགྲེལ་བཤད་འོག་ལ་ཡོད་རེད། བརྒྱད་པོ་དེ་ནི་འདི་དག་སྟེ། ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ་དང་ཡང་དག་པའི་ངག་དང་ཡང་དག་པའི་ལས་ཀྱི་མཐའ་དང་ཡང་དག་པའི་ཚོར་བ་དང་ཡང་དག་པའི་རྩོལ་བ་དང་ཡང་དག་པའི་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་ཏོ། དབུ་མའི་ལམ་འདི་ཡང་དེ་བཞིན་གཤེགས་པ་མངོན་པར་རྫོགས་པར་སངས་རྒྱས་ནས་གསུངས་སོ། མིག་འབྱེད་པ་དང་ཡེ་ཤེས་འབྱེད་པ་དང་མངོན་པར་ཤེས་པ་དང་ཡང་དག་པར་ཁོང་དུ་ཆུད་པ་དང་མྱ་ངན་ལས་འདས་པ་ལ་ཡང་དག་པར་འཇུག་གོ། པེན་སིལ་གྱི་རྟགས་ཅིག་བརྒྱབ། དེ་བར་དུ། འཕགས་ལམ་ཡན་ལག་བརྒྱད་དེ་བྱས། འདི་ཡང་དགེ་སློང་དག་སྡུག་བསྔལ་འཕགས་པའི་འོ་ད་འདི་རེད། ད་དེ་རྟགས་ཅིག་བརྒྱབ། ད་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ག་འདྲས་གསུངས་རེད་ལབ་ན། ད་དང་པོ་སྡུག་བསྔལ་བདེན་པ་གསུང་གི་འདུག་བ་དེ། འདི་ཡང་དགེ་སློང་དག་སྡུག་བསྔལ་འཕགས་པའི་བདེན་པ་སྟེ། འོ་དེ་དེ་གིས་སྡུག་བསྔལ་བདེན་པ་གསུངས་པ་རེད། ད་སྡུག་བསྔལ་བདེན་པའི་ནང་ལ་རིགས་ག་རེ་ག་རེ་ཡོད་རེད། སྐྱེ་བའི་སྡུག་བསྔལ་དང་རྒ་བའི་སྡུག་བསྔལ་དང་ན་བའི་སྡུག་བསྔལ་དང་འཆི་བའི་སྡུག་བསྔལ་དང་མི་སྡུག་པ་དང་ཕྲད་པའི་སྡུག་བསྔལ་དང་སྡུག་པ་དང་བྲལ་བའི་སྡུག་བསྔལ་དང་གང་འདོད་པ་བཙལ་ཏེ་མ་རྙེད་པ་དེ་ཡང་སྡུག་བསྔལ་བ་དང་མདོར་ན་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་ལོ། པེན་སིལ་གྱི་རྟགས་ཅིག་བརྒྱབ། ད་འདིའི་གཞུག་གུ་དེ་ལ་ཀུན་འབྱུང་བདེན་པ་བསྟན་པའི་ཚིག་འདི་རེད། འདི་ཡང་དགེ་སློང་དག་སྡུག་བསྔལ་ཀུན་འབྱུང་འཕགས་པའི་བདེན་པ་སྟེ། དུ་བ། དུ་བ། ཀུན་འབྱུང་འཕགས་པའི་བདེན་པ། ཀུན་འབྱུང་བདེན་པ་གསུངས་རེད་ད། ཀུན་འབྱུང་འཕགས་པའི་བདེན་པ་སྟེ། འོ་ན་ཀུན་འབྱུང་བདེན་པ་ལ་རིགས་ག་རེ་ཡོད་རེད་ལབ་ན། ཁ་སང་ཞུས་པ་ནང་བཞིན། ཉོན་མོངས་ཀྱི་ཀུན་འབྱུང་གཅིག་ལས་ཀྱི་ཀུན་འབྱུང་ཡོད་པ་ཡིན་ཙང་ད་འདི་གསུང་གི་འདུག་སྟེ། གང་སྲེད་པ་འབྱུང་བ་ཅན་དང་དགའ་བའི་འདོད་ཆགས་དང་ལྡན་པ་དང་དེ་དང་དེ་ལ་མངོན་པར་དགའ་བ་ནི་འདི་དག་སྟེ། འདོད་པའི་སྲེད་པ་དང་འཁོར་བ་ལ་སྲེད་པ་དང་འཁོར་བ་དང་བྲལ་བ་ལ་སྲེད་པའོ། འདི་ཡང་དགེ་སློང་དག་སྡུག་བསྔལ་དེ་ཚོ་སྲེད་པའོ། འདི་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ། ད་དེ་ནས་འགོག་བདེན་གསུང་ཡ་དེ་རེད། འགོག་བདེན། འདི་ཡང་དགེ་སློང་དག་ཨང་ཀི་གསུམ་པ་བྲིས། བདེན་པ་བཞི་གི་ནང་གི་གསུམ་པ་འགོག་བདེན། འདི་ཡང་དགེ་སློང་དག་སྡུག་བསྔལ་འགོག་པ་འཕགས་པའི་བདེན་པ་སྟེ། ད་འགོག་བདེན། གང་ཞིག་འདི་བཞིན་སྲེད་པ་མ་ལུས་པ་ལ་འདོད་ཆགས་དང་བྲལ་བ་དང་འགོག་པ་དང་བོར་བ་དང་སོ་སོར་རྒྱུ་བ་དང་གྲོལ་བ་དང་གྲོལ་བ་ལ་ཞུམ་པ་མེད་པའོ། འདི་བར་དུ་འགྲིག་པེན་སིལ་གྱི་རྟགས་བརྒྱབ། ད་དེ་ནས་ལམ་བདེན་གསུང་གི་ཡོད་རེད། ལམ་བདེན་ཨང་ཀི་བཞི་པ་ལམ་བདེན། འདི་ཡང་དགེ་སློང་དག་སྡུག་བསྔལ་འགོག་པར་འགྲོ་བའི་ལམ་འཕགས་པའི་བདེན་པ་ཟེར་བ། ལམ་འཕགས་པའི་བདེན་པ་ཟེར་བ། འོ་དེ་རེད། ལམ་འཕགས་པའི་བདེན་པའོ། འདི་ཡང་འཕགས་པའི་ལམ་ཡན་ལག་བརྒྱད་པ་སྟེ། ད་བྱས་ཙང་ཀ་ལམ་བདེན་གྱི་སྐབས་ལ་ཨ་ནི་འདི་གསུང་གི་འདུག་བ། ག་རེ་ཟ། འཕགས་ལམ་ཡན་ལག་བརྒྱད་དེ་གསུང་གི་འདུག་བ་དེ། འདི་ཡང་འཕགས་པའི་ལམ་ཡན་ལག་བརྒྱད་པ་སྟེ། འདི་དག་སྟེ་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ་དང་། ཡང་དག་པའི་ངག་དང་ཡང་དག་པའི་ལས་ཀྱི་མཐའ་དང་ཡང་དག་པའི་ཚོར་བ་དང་ཡང་དག་པའི་རྩོལ་བ་དང་ཡང་དག་པའི་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་ཏོ། དགེ་སློང་དག་འདི་ནི་སྡུག་བསྔལ་འཕགས་པའི་བདེན་པ་སྟེ། སྔར་ཆོས་མ་ཐོབ་པ་ལ་མིག་སྐྱེས་པ་དང་ཡེ་ཤེས་སྐྱེས་པ་དང་། ཡང་དེ་མིག་སྐྱེས་པ་གསུངས་སོང་ང་། ད་གིན་ཡ་གི་མིག་བྱེད་པ་གསུངས་སོང་ང་། དེ་མིག་སྐྱེས་པ་དང་སྣང་བ་སྐྱེས། ཡེ་ཤེས་སྐྱེས་པ་དང་ཤེས་རབ་སྐྱེས་པ་དང་རིག་པ་སྐྱེས་པ་དང་སྣང་བ་སྐྱེས་པའོ། དེ་ཡང་སྡུག་བསྔལ་འཕགས་པའི་བདེན་པ་སྟེ། འདི་ཡི་ཡོངས་སུ་ད་དེ་སུ་བ། སྣང་བ་སྐྱེས་པའོ། དེ་བར་དུ་པེན་སིལ་གྱི་རྟགས་བརྒྱབ། འདི་ཡན་ཆད་ཀྱིས། བདེན་བཞི་ལན་གསུམ་གསུངས་ཞེས་པའི་སྐབས་ནས་གསུངས་པའི་བདེན་བཞི་ངོ་བོ་ལ་བཟླས་པ་ཟེར་ཡ་དེ་ཚར་རེད་ད། རེད་སོང་ཨ། ད་བདེན་བཞི་ལ་ངོ་བོ་ལ་བཟླས་པའི་དོན་དག་དེ་ཚོ་འོག་ལ་ཡོང་གི་རེད། ད་བདེན་བཞི་ལ་བྱ་བ་བྱེད་སྟངས་གསུངས་རེད། བདེན་པ་བཞི་ལ་བྱ་བ་བྱེད་སྟངས་དེ། རེད་བ། ཡང་ཨང་ཀི་བྲིས་ཨ། ཨང་ཀི་དང་པོ་བྲིས་ཨ། དེ་ཡང་། སྡུག་བསྔལ་འཕགས་པའི་བདེན་པ་སྟེ། འདི་ཡོངས་སུ་ཤེས་པར་བྱ། གསལ་པོ་འདུག་བ་ད། ཡ། སྡུག་བསྔལ་བདེན་པ་ཟེར་མཁན་དེ་ཤེས་དགོས་རེད་ལབ་རེད། བྱས་ཙང་སྡུག་བསྔལ་ཤེས་པར་བྱ། སླེབས་སོང་བ་དེ། འདི་ཡོངས་སུ་ཤེས་པར་བྱ་བའོ། སྔར་ཆོས་མ་ཐོབ་པ་ལ་མིག་སྐྱེས་པ་དང་ཡེ་ཤེས་སྐྱེས་པ་དང་ཤེས་རབ་སྐྱེས་པ་དང་རིག་པ་སྐྱེས་པ་དང་སྣང་བ་སྐྱེས་པའོ། འདི་བར་དུ་པེན་སིལ་རྟགས་བརྒྱབ། ད་ཀུན་འབྱུང་བདེན་པ་ལ་བྱ་བ་བྱེད་སྟངས་ག་འདྲ་རེད་ཟེར་ན། འདི་ནི་ཀུན་འབྱུང་འཕགས་པའི་བདེན་པ་སྟེ། དགེ་སློང་དག་འདི་ནི་སྔར་ཆོས་མ་ཐོས་པ་ལ། མིག་སྐྱེས་པ་དང་ཡེ་ཤེས་སྐྱེས་པ་དང་ཤེས་རབ་སྐྱེས་པ་དང་རིག་པ་སྐྱེས་པ་དང་སྣང་བ་སྐྱེས་པའོ། འདི་ཡང་སྡུག་བསྔལ་ཀུན་འབྱུང་འཕགས་པའི་བདེན་པ་སྟེ། རབ་ཏུ་སྤང་བར་བྱ། གསལ་པོ་འདུག་བ་དེ། ཀུན་འབྱུང་སྤང་བར་བྱ་ཟེར་དེ་ཚིག་གསལ་པོ་འདུག་བ། དེ་ཚོ་ཀུན་འབྱུང་བདེན་པ་དེ་རབ་ཏུ་སྤང་དགོས་རེད་གསུངས་སོང་བ། འོ་ཡ། དེ་རྟགས་བརྒྱབ། ད་དེ་ནས་འདི་ཞུ་གི་རེད། དགེ་སློང་དག་འདི་ནི་སྔར་ཆོས་མ་ཐོབ་པ་ལ་མིག་སྐྱེས་པ་དང་ཡེ་ཤེས་སྐྱེས་པ་དང་ཤེས་རབ་སྐྱེས་པ་རིག་པ་སྐྱེས་པ་དང་སྣང་བ་སྐྱེས་པའོ། འདི་ཡན་ཆད་པེན་སིལ་གྱི་རྟགས་བརྒྱབ་ནས་ཀུན་འབྱུང་སྤང་དགོས་ཡ་དེ་ཚར། ད་འགོག་པ་མངོན་དུ་བྱ་ཟེར་ཏེ་འགོག་པ་ཐོབ་པ་འགོག་བདེན་ཟེར་མཁན་དེ་ཐོབ་པ་བྱེད་དགོས་རེད་གསུང་ཡ་དེ་ལ། འདི་ནི་སྡུག་བསྔལ་འགོག་པ་འཕགས་པའི་བདེན་པ་སྟེ། དགེ་སློང་དག་འདི་ནི་སྔར་ཆོས་མ་ཐོབ་པ་ལ་མིག་སྐྱེས་པ་དང་ཡེ་ཤེས་སྐྱེས་པ་དང་ཤེས་རབ་སྐྱེས་པ་དང་རིག་པ་སྐྱེས་པ་སྣང་བ་སྐྱེས་པའོ། འདི་ཡང་སྡུག་བསྔལ་འགོག་པ་འཕགས་པའི་བདེན་པ་སྟེ་ཟེར་དུས་འགོག་བདེན་བྱས། མངོན་སུམ་དུ་བྱའོ་ཟེར་དུས་ཙམ་པ་ཐོབ་དགོས་རེད་གསུངས་རེད་ད། ཧ་གོ་སོང་བས། འགོག་བདེན་འདི་ཐོབ་པ་བྱེད་དགོས་རེད་ད་གསུངས་རེད། རྟགས་བརྒྱབ་ཨ། ག་རེ་ཟེར་སོང་། འགོག་བདེན་ག་རེ་ཟེར། མངོན་སུམ་དུ་བྱ། ཐོབ་པ་བྱེད། འོ་ད་དེ་རེད། ད་འདི་གཞུག་གུ་དེ་ལ་དགེ་སློང་དག་འདི་ནི་སྔར་ཆོས་མ་ཐོབ་པ་ལ་མིག་སྐྱེས་པ་དང་ཡེ་ཤེས་སྐྱེས་པ་དང་ཤེས་རབ་སྐྱེས་པ་དང་རིག་པ་སྐྱེས་པ་སྣང་བ་སྐྱེས་པའོ། འདི་ཡན་ཆད་པེན་སིལ་གྱི་རྟགས་བརྒྱབ་ནས་འགོག་བདེན་མངོན་དུ་བྱ་ལབ་ཡ་དེ་ཚར། ད་ལམ་བདེན་འདི་སྒོམ་དགོས་རེད་གསུང་ཡ་དེ་དེ་རེད་ད། འདི་ནི་སྡུག་བསྔལ་འགོག་པར་འགྲོ་བའི་ལམ་ཟེར་སོང་ཨ། འཕགས་པའི་བདེན་པའོ་ཟེར་དུས་ལམ་བདེན་རེད། ལམ་འཕགས་པའི་བདེན་པ་ཟེར་དུས་ལམ་བདེན་རེད། ལམ་འཕགས་པའི་བདེན་པའོ། དགེ་སློང་དག་འདི་ནི་སྔར་ཆོས་མ་ཐོབ་པ་ལ་མིག་སྐྱེས་པ་དང་ཡེ་ཤེས་སྐྱེས་པ་དང་ཤེས་རབ་སྐྱེས་པ་དང་རིག་པ་སྐྱེས་པ་སྣང་བ་སྐྱེས་པའོ། འདི་ཡང་སྡུག་བསྔལ་འགོག་པར་འགྲོ་བའི་ལམ་འཕགས་པའི་བདེན་པ་སྟེ་ཟེར་དུས་ཙམ་པ། ལམ་བདེན་བྱས། བསྒོམ་པར་བྱའོ་ཞེས་པའི་ཚིག་འདི་གིས་བསྒོམ་དགོས་རེད་ཟེར་རེད། གསལ་པོ་འདུག་བ། ལམ་བདེན་ག་རེ་བྱེད་དགོས་རེད་ཟེར། བསྒོམ་དགོས་རེད། ལམ་བསྒོམ་པར་བྱ། གསལ་པོ་འདུག་བ། བྱས་ཙང་དོན་དག་ལ་དཔེ་གསལ་པོ་རེད་ཤག་དེ་འདྲའི་དེ་ཡང་ཆོས་ཀྱི་འཁོར་ལོའི་མདོ་ལ་གསལ་པོ་རང་མི་འདུག་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བའི་མདོ་དེ་ནང་ལ་གསལ་ལ་འདུག་བ། འོ་དེ། བསྒོམ་པར་བྱ་བའོ། དགེ་སློང་དག་འདི་ནི་སྔར་ཆོས་མ་ཐོབ་པ་ལ་མིག་སྐྱེས་པ་དང་ཡེ་ཤེས་སྐྱེས་པ་དང་ཤེས་རབ་སྐྱེས་པ་དང་རིག་པ་སྐྱེས་པ་དང་སྣང་བ་སྐྱེས་པའོ། དེ་འགྲིག་སོང་། ད་འདི་བར་དུ་པེན་སིལ་གྱི་རྟགས་བརྒྱབ། ཡ་ད་ད་གིན་སྒང་དེ་ལ་ཡ་ག་རེ་གསུངས་སོང་། སྡུག་བསྔལ་འཕགས་པའི་བདེན་པའོ། ཀུན་འབྱུང་འཕགས་པའི་བདེན་པའོ། འགོག་པ་འཕགས་པའི་བདེན་པའོ། ལམ་འཕགས་པའི་བདེན་པའོ་ཟེར་གཅིག་གསུངས་སོང་བ། དེ་ག་རེ། བདེན་བཞི་ངོ་བོ་ལ་བཟླས་པ་བྱས། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས་སོང་བ། དེ་བདེན་བཞི་ལ་བྱ་བ་བྱེད་སྟངས་ཡིན་ཙང་བྱ་བ་ལ་བཟླས་པ་བྱས། ད་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ཡ་དེ་འབྲས་བུ་དགྲ་བཅོམ་པའི་གོ་འཕང་ཐོབ་པའི་སྐབས་ལ་ཡང་སྦྱར་ཡིན་ཙང་འབྲས་བུ་ལ་བཟླས་པ་བྱས་ནས་འོ་ད་གསུམ་ཡོད་རེད། ད་དེ་འདྲའི་གི་གསུམ་ཅིག་ཡོད་པ་ཡིན་ཙང་ཨ་ནི་དེ་དེ་འོ་དེ། སྣང་བ་སྐྱེས་པའོ། དགེ་སློང་དེ་ལྟར་ཤེས་པ་རྣམ་པ་བཞི་པོ་འདི་ནི་འཕགས་པའི་བདེན་པའོ། འདི་ལྟར་ལན་གསུམ་དུ་བཟླས་ཏེ། ཚིག་འདི་རེད་ད། པེན་སིལ་རྟགས་བརྒྱབ། བདེན་བཞི་ལན་གསུམ་རྣམ་གྲངས་ཆ་12བསྟན་ཟེར་གྱི་ལན་གསུམ་ཟེར་ཚིག་མདོ་ཚིག་ཁྱེར་ཤོག་ཟེར་འདི་རེད་དེ། འདི་ལྟར་ལན་གསུམ་དུ་བཟླས་ཏེ་བྱས། ད་གསུམ་ག་ས། བདེན་པ་བཞི་དེ་ཐེངས་མ་གསུམ་གསུངས་པ་ཡིན་ཙང་སྡོམ་རྒྱག་ན་ག་ཚོད་རེད། བཞི་བརྒྱད་12རེད་བ། དེ་ཡིན་ཙང་རྣམ་པ་12སླེབས་ད། ལན་གསུམ་དུ་བཟླས་ཏེ་རྣམ་པ་12པོ་ཇི་ལྟར་གྱུར་པ་ན་ཡེ་ཤེས་མཐོང་བ་ཤིན་ཏུ་རྣམ་པར་དག་པ་ཡིན་ནོ། དགེ་སློང་དག་ང་སྤངས་ཏེ་ལྷ་དང་བཅས་པའི་འཇིག་རྟེན་དང་བདུད་དང་བཅས་པ་དང་ཚངས་པ་དང་བཅས་པ་དང་དགེ་སློང་དང་བཅས་པ་སྐྱེ་དགུའི་བདག་པོ་དང་ལྷ་དང་མིར་བཅས་པ་རྣམས་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གཞན་མེད་དོ། དགེ་སློང་དག་གང་ཡང་འདི་ནི་འཕགས་པའི་བདེན་པ་བཞི་པོ་འདི་དག་ལན་གསུམ་དུ་བཟླས་ཏེ་འཇིག་རྟེན་ལྷ་དང་བཅས་པ་དང་བདུད་དང་བཅས་པ་དང་ཚངས་པ་དང་བཅས་པ་དང་དགེ་སྦྱོང་དང་སྐྱེ་དགུའི་བདག་པོ་དང་ལྷ་དང་མིར་བཅས་པ་རྣམས་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ནས་སོ་སོར་རྟོགས་སོ། ཡེ་ཤེས་དེ་ཡང་བདག་མཐོང་བར་གྱུར་པ་དང་སྔར་མེད་པའི་རྣམ་པར་གྲོལ་བ་དང་བདག་ནི་ལྷག་མ་མེད་པ་ཡང་སྲིད་པ་ལས་མ་མེད་པ་མྱ་ངན་ལས་འདས་སོ། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་པ་དང་དགེ་སློང་ལྔ་སྡེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་དགའོ། དེ་ལྟར་ལུང་བསྟན་པ་དེའི་ཚུན་ཆད་ནི་ཚེ་དང་ལྡན་པ་ཀཽཎྜི་ནྱ་བདུད་ལུས་སྤངས་པ་དང་ཀུ་ཤི་ཀོ་ཀོ་དེ་ན་ཟེར་དེ་རེད། ཀཽཎྜི་ནྱ་ཟེར་གྱི་འདུག་རྒྱ་གར་སྐད་ལ། ཀཽཎྜི་ནྱ་བདུད་ལུས་སྤངས་པ་དང་དྲི་མ་མེད་པའི་ཆོས་ཀྱི་མིག་སྐྱེས་སོ། གང་ཅུང་ཟད་ཀུན་འབྱུང་ཆོས་རྣམས། ཆོས་ཐམས་ཅད་ནི་དེ་བསྒོམས་པའི་ཆོས་ཡིན་ནོ། བཅོམ་ལྡན་འདས་ཀྱིས་ཆོས་འཁོར་ལོ་རབ་ཏུ་བསྐོར་ཞིང་བསྐོར་ནས། སའི་ལྷ་རྣམས་ཀྱིས་བསྟོད་པའི་སྒྲ་བསྒྲགས་སོ། དགེ་སྦྱོང་ཨ་ཀྲ་ས་ཡ་ལ། བདུད་དང་ཚངས་པའང་འཇིག་རྟེན་དུ་གཞན་སུས་ཀྱང་། ད་འདི་རེད། བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་ཆོས་གསུང་བའི་སྐབས་ལ། བཅོམ་ལྡན་འདས་ཀྱི་སྔོན་ལ་འཛམ་བུ་གླིང་ལ་སྟོན་པ་མང་པོ་བྱུང་རེད། ཧིན་དུ་དང་ཡེ་ཤུ་ལ་སོགས་པ། ད་ཡེ་ཤུ་དང་འདྲ་པོ་འདྲ་པོ་རེད། ཧིན་དུ་གི་སྟོན་པ་དང་ཁ་ཆེ་སྟོན་པ་ལ་སོགས་པ་མང་པོ་བྱུང་ཚར་རེད་དེ། ཁོ་ཚོ་སུ་གང་གིས་མ་གསུངས་པ་གཅིག་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་རེད། དེ་གསུངས་པས། འཇིག་རྟེན་དུ་གཞན་སུས་ཀྱང་བསྐོར་བར་མི་ནུས་པ་འདི་ནི་བཅོམ་ལྡན་འདས་ཀྱིས་སོ། དེ་ལ་དཔེ་སྲིད་ཀྱི་རྟགས་བརྒྱབ། དེ་ལ་བརྟེན་ནས་སྟོན་པ་ཤཱཀྱ་ཐུབ་པ་འདི་སྟོན་པ་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་ཡིན་པ་དེ་གོ་ཐུབ་ཀྱི་ཡོད་རེད། བསྐོར་བར་མི་ནུས་པ་འདི་ནི་བཅོམ་ལྡན་འདས་ཀྱི་ཡུལ་ཝཱ་ར་ཎ་སའི་དྲང་སྲོང་ལྷུང་བ་དང་རི་དྭགས་རྒྱུ་བའི་གནས་སུ་བཞུགས་ནས་བླ་ན་མེད་པའི་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བ་བསྐུལ་ཏེ། དེ་ནས་ས་ཡི་ལྷ་ཡི་སྒྲ་ཐོས་ནས་རྒྱལ་ཆེན་རིགས་བཞིའི་ལྷ་རྣམས་ཀྱིས་བསྟོད་པའི་སྒྲ་བསྒྲགས་སོ། དགེ་སྦྱོང་ངང་བྲམ་ཟེ་ལྷ་བདུད་དང་ཚངས་པའང་འཇིག་རྟེན་གཞན་སུས་ཀྱང་བསྐོར་བར་མི་ནུས་པ་འདི་ནི་བཅོམ་ལྡན་འདས་ཀྱི་ཡུལ་ཝཱ་ར་ཎ་སའི་དྲང་སྲོང་ལྷུང་བ་དང་རི་དྭགས་རྒྱུ་བའི་གནས་སུ་བཞུགས་བླ་ན་མེད་པའི་ཆོས་ཀྱི་འཁོར་ལོ་མ་བསྐོར་བ་བསྐོར་ཏོ། རྒྱལ་ཆེན་རིགས་བཞིའི་ལྷ་རྣམས་ཀྱིས་བསྟོད་པའི་སྒྲ་ཐོས་ནས་སུམ་ཅུ་རྩ་གསུམ་གྱི་ལྷ་རྣམས་ཀྱིས་བསྟོད་པའི་སྒྲ་བསྒྲགས་སོ། དགེ་སྦྱོང་ངང་བྲམ་ཟེ་ལྷ་བདུད་དང་ཚངས་པའང་འཇིག་རྟེན་དུ་གཞན་སུས་ཀྱང་བསྐོར་བར་མི་ནུས་པ་འདི་ནི་བཅོམ་ལྡན་འདས་ཀྱི་ཡུལ་ཝཱ་ར་ཎ་སའི་དྲང་སྲོང་ལྷུང་བ་དང་རི་དྭགས་རྒྱུ་བའི་གནས་སུ་བཞུགས་ནས་བླ་ན་མེད་པའི་ཆོས་ཀྱི་འཁོར་ལོ་མ་བསྐོར་བ་བསྐོར་ཏོ། སུམ་ཅུ་རྩ་གསུམ་གྱི་ལྷ་རྣམས་ཀྱིས་བསྟོད་པའི་སྒྲ་ཐོས་ནས། འཐབ་བྲལ་གྱི་ལྷ་རྣམས་ཀྱིས་བསྟོད་པའི་སྒྲ་བསྒྲགས་སོ། དགེ་སྦྱོང་ངང་བྲམ་ཟེ་ལྷ་བདུད་དང་ཚངས་པའང་འཇིག་རྟེན་དུ་གཞན་སུས་ཀྱང་བསྐོར་བར་མི་ནུས་པ་འདི་ནི་བཅོམ་ལྡན་འདས་ཀྱི་ཡུལ་ཝཱ་ར་ཎ་སའི་དྲང་སྲོང་ལྷུང་བ་དང་རི་དྭགས་རྒྱུ་བའི་གནས་སུ་བཞུགས་ནས་བླ་ན་མེད་པའི་ཆོས་ཀྱི་འཁོར་ལོ་མ་བསྐོར་བ་བསྐོར་ཏོ། འཐབ་བྲལ་གྱི་ལྷ་རྣམས་ཀྱིས་བསྟོད་པའི་སྒྲ་ཐོས་ནས་དགའ་ལྡན་གྱི་ལྷ་རྣམས་ཀྱིས་བསྟོད་པའི་སྒྲ་བསྒྲགས་སོ། དགེ་སྦྱོང་ངང་བྲམ་ཟེ་ལྷ་བདུད་དང་ཚངས་པའང་འཇིག་རྟེན་གཞན་སུས་ཀྱང་བསྐོར་བར་མི་ནུས་པ་འདི་ནི་བཅོམ་ལྡན་འདས་ཀྱི་ཡུལ་ཝཱ་ར་ཎ་སའི་དྲང་སྲོང་ལྷུང་བ་དང་རི་དྭགས་རྒྱུ་བའི་གནས་སུ་བཞུགས་ནས་བླ་ན་མེད་པའི་ཆོས་ཀྱི་འཁོར་ལོ་མ་བསྐོར་བ་བསྐོར་ཏོ། དགའ་ལྡན་གྱི་ལྷ་རྣམས་ཀྱིས་བསྟོད་པའི་སྒྲ་ཐོས་ནས་འཕྲུལ་གྱི་ལྷ་རྣམས་ཀྱིས་བསྟོད་པའི་སྒྲ་བསྒྲགས་སོ། དགེ་སྦྱོང་ངང་བྲམ་ཟེ་ལྷ་བདུད་དང་ཚངས་པའང་འཇིག་རྟེན་དུ་གཞན་སུས་ཀྱང་བསྐོར་བར་མི་ནུས་པ་འདི་ནི་བཅོམ་ལྡན་འདས་ཀྱི་ཡུལ་ཝཱ་ར་ཎ་སའི་དྲང་སྲོང་ལྷུང་བ་དང་རི་དྭགས་རྒྱུ་བའི་གནས་སུ་བཞུགས་ནས་བླ་ན་མེད་པའི་ཆོས་ཀྱི་འཁོར་ལོ་མ་བསྐོར་བ་བསྐོར་ཏོ། འཕྲུལ་གྱི་ལྷ་རྣམས་ཀྱིས་བསྟོད་པའི་སྒྲ་ཐོས་ནས་ཚངས་རིས་ཀྱི་ལྷ་རྣམས་ཀྱིས་བསྟོད་པའི་སྒྲ་བསྒྲགས་སོ། དགེ་སྦྱོང་ངང་བྲམ་ཟེ་ལྷ་བདུད་དང་ཚངས་པའང་འཇིག་རྟེན་གཞན་སུས་ཀྱང་བསྐོར་བར་མི་ནུས་པ་འདི་ནི་བཅོམ་ལྡན་འདས་ཀྱི་ཡུལ་ཝཱ་ར་ཎ་སའི་དྲང་སྲོང་ལྷུང་བ་དང་རི་དྭགས་རྒྱུ་བའི་གནས་སུ་བཞུགས་ནས་བླ་ན་མེད་པའི་ཆོས་ཀྱི་འཁོར་ལོ་མ་བསྐོར་བ་བསྐོར་ཏོ། དེ་ནས་སྐད་ཅིག་དང་སྐད་ཡུད་ཙམ་པ་དེ་ལ་ཚངས་པའི་འཇིག་རྟེན་གྱི་ཁམས་དང་སྒྲ་ཡིས་ཁྱབ་པར་གྱུར་ཏོ། འདིར་ཡང་འཇིག་རྟེན་གྱི་ཁམས་སྟོང་ཕྲག་10་ཡང་དག་པར་གཡོས་སོ། ཡང་དག་པར་རབ་ཏུ་གཡོས་སོ། ཡང་དག་པར་རབ་ཏུ་བཏེག་གོ། བག་ཡོད་པར་གྱུར། ཡ་མཚན་དུ་གྱུར། སྣང་བར་གྱུར། འཇིག་རྟེན་རྣམས་སུ་དེ་ལྟར་གྱུར་ཏོ། འཇིག་རྟེན་རྣམས་སུ་དེ་ལྟར་གྱུར་ཏེ་ཚངས་པས་ཆོས་བསྟན་པ་ཐོས་ནས་ལྷ་རྣམས་རང་རང་གི་གནས་སུ་སོང་ངོ་། དེ་ནས་བཅོམ་ལྡན་འདས་ཀྱིས་ཆེད་དུ་བརྗོད་པ་དེ་ཆེད་དུ་བརྗོད་དེ་ཀུན་ཤེས་པའི་ཕྱིར་ཀཽཎྜི་ནྱ་ཀུན་ཤེས་པ་རྣམས་ཀྱིས་ཀཽཎྜི་ནྱ། དེའི་ཕྱིར་འདི་ནི་ཚེ་དང་ལྡན་པ་ཀཽཎྜི་ནྱའོ། ཀུན་ཤེས་ཀཽཎྜི་ནྱ་ཞེས་བྱ་བའི་མིང་ཐོབ་བོ། ཆོས་ཀྱི་འཁོར་ལོ་བསྐོར་བའི། ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་རྫོགས་སོ། དེ་ཡན་ཆད་ཀྱིས་ཨ་ནི་བཅོམ་ལྡན་འདས་ཀྱི་མདོ་བཀའ་འགྱུར་ནང་ལ་ཡོད་པའི་བདེན་བཞི་བསྟན་པའི་མདོ་ལུང་འདི་ཕུལ་ཚར། ད་བདེན་བཞི་བསྟན་པའི་མདོ་འདི་གིས་ག་རེ་གསུང་གི་ཡོད་རེད་ཟེར་ཡ་གི་ད་བདེན་བཞི་བསྟན་པའི་མདོ་ཡིས་བསྟན་པའི་དོན་བདེན་བཞི་གི་འགྲེལ་བཤད་དེ་རྒྱག་གོ། ད་འགྲེལ་བཤད་དེ་གང་ལ་གང་འཚམ་གསལ་པོ་ཅིག་དང་ཨ་ནི་ཅིག་བརྒྱབ་ཡོད། ད་འདི་ང་ཚོ་ག་ལེ་མར་འགྲོ་གི་ཡིན་ད། ད་འདི་ནི་མ་ཟེར་ཡ། གཉིས་པ། ཤོག་གུ་དེ་སླེབས་སོང་ད། 76་ཐིག་ཕྲེང་དང་པོ། གཉིས་པ། མདོ་དེ་ཡི་དགོངས་དོན་བདེན་བཞི་བཤད་པ་ལ་གཉིས། སྟོན་པས་བདེན་བཞི་གསུངས་ཚུལ་དང་། བདེན་བཞི་ཡི་སྒྲ་དོན་དང་ངོ་བོ་སོགས་ཅུང་ཟད་གསལ་བར་བཤད་པའོ། བྱས་ནས་གཉིས་ཡོད་རེད་ད། རྩ་བའི་ས་བཅད་གཉིས། སྟོན་པས་བདེན་པ་བཞི་ག་འདྲ་གསུངས་རེད་ཟེར་གཅིག་དང་། བདེན་པ་བཞི་གི་སྒྲ་དོན་ག་འདྲ་རེད། ངོ་བོ་ག་རེ་རེད། དབྱེ་བ་ག་རེ་རེད། བདེན་བཞི་བསམ་བློ་གཏོང་སྟངས་ག་འདྲ་རེད། ད་འདི་གའི་ཚང་མ་སོགས་སྒྲ་ནང་ཡོད་རེད། ཅུང་ཟད་གསལ་བར་བཤད་པའོ། དང་པོ་ནི་ཟེར་དུས་སྟོན་པས་བདེན་བཞི་གསུངས་ཚུལ་དེ་རེད། དང་པོ་ནི། སྟོན་པའི་གསུང་གི་བདུད་རྩིར་གྱུར་པ། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་མཇལ་བ་ལ་བརྟེན་ནས་ངེས་ཤེས་ཐུབ་པའི་ཁྱད་ཆོས་བདུན་ལྡན་གྱི་སྟོན་པ་ཕུན་སུམ་ཚོགས་པ་སྟེ། ད་དེ་ལ་སྟོན་པ་ཕུན་སུམ་ཚོགས་པ་ཟེར་ཡ་ལ་ཨང་ཀི་གཅིག་བྲིས་རེད་སོང་ཨ། ད་དང་པོ་ཉིད་ལ་སྟོན་པ་ཕུན་སུམ་ཚོགས་པ་དེ་མཚན་དེ་སྟོན་པ་དེ་སུ་རེད། དེ་གི་མཚན་དེ་ཞུས། ཨ་ནི་ཁྱད་ཆོས་བདུན་དེ་ཞུ་གི་ཡིན་ད། དེ་ནང་ལ་འདུག་བ་དེ་ཁྱད་ཆོས་བདུན་ལྡན་གྱི་སྟོན་པ་ཕུན་སུམ་ཚོགས་པ་ཟེར་སོང་ཨ། ཁྱད་ཆོས་བདུན་ཟེར་ལ་རྟགས་བརྒྱབ། ད་སྟོན་པ་ཕུན་སུམ་ཚོགས་པ་ལ་ཨང་ཀི་གཅིག་བྲིས། ཕུན་སུམ་ཚོགས་པ་ལྔ་ཡི་ནང་ནས་སྟོན་པ་ཕུན་སུམ་ཚོགས་པ། ད་སྟོན་པ་ཕུན་སུམ་ཚོགས་པ་དེ་ག་རེ་རེད་ལབ་ན། ཁོང་གི་པའི་ཡོན་ཏན་དང་བཀའ་དྲིན་དྲན་ཡོང་དུས་མིང་རྗེན་པ་རང་ལམ་སང་ལབ་ཐུབ་ཀྱི་མི་འདུག་ལབ་རེད། ཡིན་ན་ཡང་ད་དགག་བྱ་དང་དགོས་པ་ཨ་ནི་དོན་དག་ཆེན་པོ་ཡོད་པ་ཡིན་ཙང་མཚན་རྗེན་པ་ཞུ་གི་ཡིན་ལབ་རེད། བྱས་ཙང་དོན་གྱི་སླད་དུ་མཚན་ནས་སྨོས་ན་ཞེས་པའི་དོན་འདི་རེད། ཧ་སོང་ང་། ང་རང་ཚོ་སོ་སོའི་བླ་མ་དང་ སོ་སོའི་གི་ཅིག་སངས་རྒྱས་དང་འདི་ཚོ་གི་མཚན་རྗེན་པ་ཁ་ཐུག་གསུང་གི་ཡོད་མ་རེད། རེད་སོང་ཨ། ཅིག་དེ་ལ་ཡང་ཁྱད་ཆོས་སྦྱར་ནས་ཡོན་ཏན་གྱི་ཆེ་བ་བརྗོད་པའི་ཐོག་ནས་ཨ་ནི་ལབ་དགོས་རེད། རེད་བ། ང་ཚོ་སྐབས་རེ་ཅིག་གི་སོ་སོ་གི་བླ་མ་ལ་ཡང་མཐོང་ཆུང་ཤོར་གི་འདུག་བ། སེམས་ལ་ད་གུས་པ་ཡོད་རེད་དེ། དཔེར་ན་ཆ་བཞག་ན་ང་རང་གི་ད་སྐྱབས་མགོན་རིན་པོ་ཆེ་གི་མཚན་འབོད་ཡོང་དུས་ཆེ་བརྗོད་ང་རང་ཚོ་གོམས་བསྡད་ཡོད་རེད་བ། རེད་བ། འཕགས་པ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་ཟེར་རེད་བ། ད་དེ་འདྲའི་མང་པོ་ཅིག་འབོད་ཡ་ཡོད་རེད་བ། ད་ཅིག་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་རྒན་དམ་ཆོས་རྒྱལ་མཚན་ཁོ་རང་ཚོ་མཚན་འབོད་དེ་རྒན་མ་གཏོགས་ཡོད་མ་རེད། གཅིག་གིས་བླ་མ་གཅིག་པ་རེད་དེ། བླ་མ་གཞན་གྱི་མཚན་འབོད་དུས་དེ་ནི་སྐྱབས་རྗེ་དང་མང་ཐག་ཆོད་སྦྱར་དགོས། སོ་སོ་གི་དཔེ་ཁྲིད་དགེ་རྒན་རྩ་ཆེ་ཤོས་རྒན་དེ་མིང་མཚན་འབོད་ཡོང་དུས་ཨ་ནི་གཅིག་རྒན་བློ་བཟང་རྒྱ་མཚོ་རྒན་དམ་ཆོས་ཟེར་གི་འདུག་དངོས་གནས་བྱས་ན་ནོར་རེད། དོན་གྱི་སླད་དུ་མཚན་ནས་སྨོས་ན་ཨ་ནི་བདག་གི་དྲིན་ཅན་རྩ་བའི་བླ་མ་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་རྒན་བློ་བཟང་རྒྱ་མཚོ་མཆོག་ཟེར་མཁན་འདྲ་བོ། ཨ་ནི་རྒན་དམ་ཆོས་རྒྱལ་མཚན་དཔལ་བཟང་པོ་མཆོག་ཟེར་ཆེ་བརྗོད་སྦྱར་ནས་ཞུ་ཡ་དེ་དཔེ་གལ་ཆེན་པོ་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ད་འདི་ནང་བཞིན་བདག་ཅག་གི་སྟོན་པའི་གི་མཚན་འབོད་ཡོང་དུས་དེ་དོན་གྱི་སླད་དུ་མཚན་ནས་སྨོས་ན་ཟེར། ད་བདག་ཅག་གི་སྟོན་པ་ལ་ཡང་ཁྱད་ཆོས་སྦྱར་རེད། བླ་མའི་ཡང་བླ་མར་གྱུར་པ། དངོས་གནས་རེད་ད། ང་རང་ཚོ་ད་ལྟ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ག་ཚོད་ཡོད་པ་དེ་ཚོ་བླ་མ་ཐམས་ཅད་ཀྱི་བླ་མ་དེ་སངས་རྒྱས་བཅོམ་ལྡན་འདས་རེད། རེད་བ། དེ་མ་ཟད་པའི་ཁ་སང་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན། བདག་ཅག་ཁྱེད་རང་ཚོ་ཨ་ནི་ལ་བཙུན་མའི་ལས་བཙུན་མ་རྣམས་རིས་མེད་བཙུན་མ་རྣམས་ཀྱི་བརྟན་བཞུགས་ཕུལ་དུས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མང་པོ་ཕུལ་ཡ་དེ་ག་འདྲས་དྲན་སོང་ང་། དེ་ང་དགའ་པོ་ཞེ་པོ་བྱུང་སོང་། པེ་ཤག་མང་པོ་ཕུལ་ན་ང་ཞེ་དྲག་དེ་མེད། དོ་སྣང་མེད། སྟོན་པ་དེ་དངོས་གནས་དྲང་གནས་ནང་པའི་ངོས་ནས་སངས་རྒྱས་ཀྱི་ཆོས་ཐོག་མར་གསུང་མཁན་ཁོང་རེད། ནང་པའི་སྐད་ཆ་མ་བཤད་པ་ཡིན་ན་ཡང་འཛམ་གླིང་འདི་ནང་ལ་དངོས་གནས་དྲང་གནས་ལྟ་གྲུབ་སྨྲ་བའི་ཨ་ནི་ཅིག་ད་སྟོན་པ་ཁོང་ཆགས་ཡོད་རེད། ཅེས་ཞེ་པོ་ཅིག་འདུག་བ། འོ་ད་དེ་ཡིན་པ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཁོང་ཨ་ནི་ནང་པའི་ངོས་ནས་སྐད་ཆ་བཤད་པ་ཡིན་ན་ཡང་འདྲ། སྤྱིར་བཏང་གི་དྲི་མ་མེད་པའི་རིགས་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡང་འདྲ། འཛམ་བུ་གླིང་འདི་ནང་ལ་གོང་དུ་བཀུར་བསྡད་ཡས་ཀྱི་གོང་མ་ག་ཚོད་ཡོད་ན་ཡང་གོང་མ་དེ་དག་ཐམས་ཅད་ཀྱི་གོང་མ་ཆགས་བསྡད་ཡོད། གོང་མའི་ཡང་གོང་མ་ཡིན་ཙང་བླ་མའི་ཡང་བླ་མ་ཟེར་དེ་ཆགས་ད། རེད་སོང་ང་། དངོས་གནས་རེད་ད། ཞེ་པོ་ཅིག་རེད་ད། བྱས་ཙང་བླ་མའི་ཡང་བླ་མར་གྱུར་པ་བྱས། བླ་མའི་ཡང་བླ་མར་གྱུར་པ། སྟོན་པ་བཅོམ་ལྡན་འདས་ད། དེ་བཞིན་གཤེགས་པ་ད། སྟོན་པ་བཅོམ་ལྡན་འདས་ཟེར་དུས་ཙམ་པ། ཚིག་འདིའི་ནང་ལ་སྟོན་པ་ཞེས་པ་འདི་གིས་ཨ་ནི། བླང་དོར་གྱི་གནས་ལ་སོགས་པ། བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་བའི་ཆོས་ཚུལ་ལ་སོགས་པ། ད་གཞུག་གུ་རྒྱས་པ་དེ་ཁྱད་ཆོས་བདུན་སྒང་ནས་ཞུ་རྒྱུ་བྱས། ཨ་ད། སྟོན་པ་ཟེར་སྟོན་པ། བཅོམ་ལྡན་འདས། བཅོམ་ཟེར་དུས་བཞི་བཅོམ། དྲུག་ལྡན། འོ་བཅོམ་ལྡན། རེད་བ། བདུད་བཞི་མ་ལུས་པ་བཅོམ་པ། ཨ་ནི། ཡོན་ཏན་དྲུག་ལ་སོགས་པ་གང་དག་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་དང་ལྡན་པ། བཅོམ་ལྡན། འདས་ཟེར་དུས་ཨ་ནི་ཅིག་གི་མྱ་ངན་ལས་འདས་པ། དེ་མྱ་ངན་ལས་འདས་ཟེར་དུས་གྲོངས་ཚར་བའི་སྐད་ཆ་མ་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་སྤངས་ཟིན་པའི་སྐད་ཆ་རེད། མྱ་ངན་ལས་འདས་པ། དེ་བཞིན་གཤེགས་པ་ཟེར་ཡ་དེ་སྔར་གྱི་སངས་རྒྱས་བཅོམ་ལྡན་འདས་ནང་བཞིན་གཤེགས་པ་གོ་རྒྱུ་གཅིག། དེ་ལས་གཏིང་ཟབ་པ་དེ་དེ་བཞིན་ཉིད་དེ་སེམས་ཀྱི་གནས་ལུགས་མཐར་ཐུག་ལ་བཞག། གཤེགས་པ་ཟེར་ཡ་དེ་འགྲོ་བ་བྱས། དེ་བཞིན་གཤེགས་ཟེར་དུས་དེ་བཞིན་ཉིད་དུ་གཤེགས་པ། དེ་བཞིན་ཉིད་དུ་གཤེགས་ཟེར་དུས་སེམས་ཀྱི་སྣང་ལུགས་སེམས་ཀྱི་གནས་ལུགས་མཐར་ཐུག་ཨ་ནི་བས་ཨ་ནི་ཅིག་གིས་ད་མཁྱེན་པ། སེམས་ཀྱི་གནས་ལུགས་མཐར་ཐུག་ནང་ལ་འཛུལ་ཐུབ་པ། འོ་དེ་འདྲས་ཅིག་ལ་ཕེབས་ཐུབ་པ། དེ་འདྲས་ཅིག་ལ་ཡང་གོ་དགོས་པ་རེད། འོ་ཡ། ག་རེ་ཡིན་གོ། ཨ་ནི། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་བཟུང་མ་ཡིན། རང་ཆོས་ཡོངས་སུ་ཤེས་པ་ན། དེ་ལ་སངས་རྒྱས་སངས་རྒྱས་བརྗོད་ཟེར་གྱི་འདུག་བ། བྱས་ཙང་དེ་ཟེར་ཡོང་དུས། རང་གི་སེམས་ཀྱི་གནས་ལུགས་མཐར་ཐུག་པ་དེ། ཨ་ནི། མངོན་མཐོ་རྒྱན་དང་ཨ་ནི་ཅིག་གི་རྒྱུད་བླ་མ་གཉིས་ཀ་ནང་ལ་ཡོད་པ་ནང་བཞིན། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་དང་རྣམ་པར་གྲོལ། གསུངས་པ་ནང་བཞིན་ཅིག་གི་སེམས་ཀྱི་གནས་ལུགས་མཐར་ཐུག་གི་ངོས་ནས་ཨ་ནི་གང་ལྟར་སྤང་བྱ་སྤང་ཡ་ཅིག་དང་ཡོན་ཏན་གསར་དུ་ཐོབ་ཡ་གང་ཡང་ཡོད་མ་རེད། རེད་བ། སེམས་ཀྱི་གནས་ལུགས་མཐར་ཐུག་དེ་མངོན་དུ་གྱུར་སོང་ན། རྟོགས་ན་ཟེར་གོ་མ་རེད་ད། མངོན་དུ་གྱུར་སོང་ན་ཟེར་དུས་ཙམ་པ། སྒྲིབ་པ་སྤངས་པའི་ཚུལ་གྱིས་མངོན་སུམ་དུ་བྱས་པ་དེ་ལ་གོ་བ་རེད། རང་གི་སེམས་ཀྱི་གནས་ལུགས་མཐར་ཐུག་དེ་སྒྲིབ་པ་གཉིས་སྤངས་པའི་ཚུལ་གྱིས་ཨ་ནི་མངོན་དུ་གྱུར་ནས་ཧ་གོ་ཐུབ་པ་ཅིག་ཤེས་ཐུབ་པ་ཅིག་བྱུང་ན་སངས་རྒྱས་ཚར་རེད། བྱས་ཙང་དེ་འདྲའི་སངས་རྒྱས་དེ་ཕྱི་ལོགས་ཡོད་མ་རེད། ནང་ལ་ཡོད་རེད། དེ་འདྲ་ཡིན་ཙང་རང་ཆོས། རང་ཆོས་ཡོངས་སུ་ཤེས་པ་ན་ཟེར་ཡ་དེ་འོ་དེ་རེད། རང་གི་ཆོས་ཟེར་ཡ་དེ་རང་གི་སེམས་ཀྱི་ནང་ལ་ཡོད་པའི་ཨ་ནི་ཆོས་སྐུ་ཨ་ནི་པའི་དེ་བཞིན་ཉིད་མཐར་ཐུག་པ་དེ་བྱས། དེ་འདྲའི་གི་ཆོས་སྐུ་དེ་བཞིན་ཉིད་མཐར་ཐུག་པ་དེ་འདྲ་བ་དེ། འོ་ལགས་སོ། ཨ་ནི། དེ་འདྲ་བ་དེ་རང་གིས་མངོན་སུམ་དུ་ཤེས་ནས་སོ་སོའི་སེམས་དེ་དེ་ནང་ལ་སླེབས་ཐུབ། དེ་ལ་ཡ་ཕེབས་པ་ཡིན་ཙང་དེ་ལ་ཡ་གཤེགས་པ་ཡིན་ཙང་དེ་བཞིན་གཤེགས་ཟེར་ནས་དེ་ལ་ཟེར་གྱི་རེད་ད། དངོས་གནས་དེ་བཞིན་གཤེགས་ཟེར་ན་དེ་རེད་ད། དེ་བཞིན་ཉིད་སེམས་ཀྱི་ཆོས་སྐུ་ལ་བཞག་ནས་དེ་ལ་གཤེགས་པ་ཟེར་དུས་དེ་ལ་སླེབས་ཐུབ་པ། འོ་ད་དེ་རེད་ད། འོ་ཡ། དེ་བཞིན་གཤེགས་པ། དེ་ནས་དགྲ་བཅོམ་པ་ཟེར་དུས་ད་ཅིག་གི་ཉོན་མོངས་པ་དང་ཤེས་བྱའི་དགྲ་མ་ལུས་པ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས། ཡང་དག་པར་རྫོགས་པའི་སངས་རྒྱས། ཡང་དག་པར་རྫོགས་ཟེར་དེ་སྤངས་རྟོགས་ཀྱི་ཡོན་ཏན་གཉིས་ཆ་ཚང་བའི་དོན་རེད། ཡང་དག་པར་རྫོགས་པའི། སངས་ཟེར་དུས་སྐྱོན་སངས་པ། རྒྱས་ཟེར་དུས་ཡོན་ཏན་རྒྱས་པ། འོ་ད་སངས་རྒྱས། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ཞེས་ཡོངས་སུ་གྲགས་པའི་སྟོན་པ་ཆེན་པོ། ཚད་མེད་སྐྱེས་བུ་ད་པའི་རྟག་ཐུབ་པ། སྐྱོན་གང་ཡང་མེད་པ་མི་བསླུ་བ། འོ་ད། ག་རེ་ཟེར་དགོས་རེད། བསྟན་པ། བསྟན་པ། བསྟན་པ་ཚད་མ་ལ་བརྟེན་ནས་སྟོན་པ་ཚད་མ། སྟོན་པ་ཚད་མ་ངེས་པ་སྐྱེ་ཐུབ་ཀྱི་ཡོད་རེད། འོ་ད་དེ་ཚོ་རྒྱས་བཤད་རྒྱས་པ་བཤད་ན་རྣམ་འགྲེལ་ལེའུ་གཉིས་པ་དང་དབུ་མ་སྦྱར་ནས་བཤད་ན་རྣམ་པ་ཞེ་པོ་ཅིག་བཤད་ཡ་ཡོད་རེད་ད། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ་ཟེར་ནས་གསུངས་པ་ནང་བཞིན་གྱི་ཚད་མའི་སྐྱེས་བུ་འོ་ད་དེ་རེད། གང་། དེ་བར་དུ་སྤེན་ཚིག་གི་རྟགས་བརྒྱབ། ད་ངེད་ཀྱིས་བདག་ཅག་གི་སྟོན་པའི་གི་མཚན་སྨོས་སོང་ཨ། ད་དེ་འདྲའི་གི་བདག་ཅག་གི་སྟོན་པ་དེ་ཁྱད་ཆོས་བདུན་ལྡན་ཡིན་ཟེར་རེད། འདི་ཡང་ང་རང་གི་དེང་སང་གི་དུས་ཚོད་ལ་དཔག་པའི་འགྲེལ་བཤད་གོ་བདེ་པོ་ཅིག་རེད་ད། ད་འདི་ངས་ཞུ་གི་ཡིན་ད། ཁྱེད་རང་ཚོ་མ་བརྗེད་ཨ། པཱ་ལགས་ཨ་མ་ལགས་ཚོ་གིས། ནང་པའི་པཱ་ལགས་ཨ་མ་ལགས་ཚོ་གིས་སྟོན་པ་ཁྱད་ཆོས་བདུན་ལྡན་དེ་ཅིག་ཤེས་པ་ཡིན་ན། སོ་སོའི་བུ་ཕྲུག་ཚུན་ཆད་ལ། ང་ཚོའི་བདག་ཅག་གི་སྟོན་པ་དེ་དེ་འདྲ་ཅིག་རེད་ད་ཟེར་འགྲེལ་བཤད་ཏོག་ཙམ་རྒྱབ་ཡ་རག་གི་རེད། གཞན་བདག་ཅག་གི་སྟོན་པ་ག་འདྲ་རེད་ཟེར་ཏེ་འགྲེལ་བཤད་རྒྱུན་ནས་རྒྱག་ཡ་མེད་པ་བྱས། ཨ་ནི་སྤུ་གུ་དེ་ཚོ་བྲིས་ཏེ་དེང་དུས་ཤེས་ཡོན་དེ་སྦྱངས། དེ་གང་དེ་ཨ་ནི་བསོད་ནམས་མར་དམན་པ་ལ་ཕྱིན། ཨ་ནི་ཅིག་འདྲ་མི་འདྲ་སྡུག་རེ་སྡུག་ཚད་རྐྱང་རྐྱང་ཤེས། སྡུག་རེ་སྡུག་ཚད་རྐྱང་རྐྱང་བསམ་བློ་བཏང་། ཆོས་ཟེར་སྒང་ལ་སླེབས་ཡོང་དུས་ཉོབ་འགྲོ་ཡ་དེ་འདྲས་ཨེ་འདྲས་ཀྱི་དུས་ཚོད་སྒང་ལ་སླེབས། ཨ་ནི་ཕ་མས་ཀྱིས་སྤུ་གུ་ལ་ཡ་གཅུན་མ་ཐུབ། སྤུ་གུ་གིས་ཡང་དེ་མཐོང་ཆུང་བཏང་། ད་དུང་སྤུ་གུ་གིས་དེང་སང་གི་འདྲ་མི་འདྲ་ཨམ་ཅོག་ལ་གོ་ཙང་དྲི་བ་འདྲ་མི་འདྲ་བཏང་། ཕ་མ་ལན་རྒྱག་ཡ་མེད། ཨ་ནི་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་བ། འོ་དེ་ཡིན་དུས་སྟོན་པ་ལ་ཁྱད་ཆོས་བདུན་དང་ལྡན་པ་ཡོད་རེད་ཟེར་ནས་སྤུ་གུ་ཨམ་ཅོག་ནང་ལ་ཧྲ་ཐག་ཐག་ཅིག་ལབ་ཐུབ་པ་ཡིན་ན། སྤུ་གུ་གིས་ཡིན་ན་ཨ་ལས་ཟེར་ཅིག་ཡོང་གི་རེད་བ། འོ་ད་དེ་རེད། ད་འདི་ཅིག་ཞུ་གི་ཡིན་ད། ད་སྤྱི་བཏང་ནས་ང་རང་གི་ཉམས་མྱོང་གི་ཐོག་ནས་གཞུང་ཆེན་པོད་ལྔ་སློབ་སྦྱོང་བྱས་པའི་གནས་སྐབས་ནས་སྟོན་པ་ཚད་མའི་སྐྱེས་བུ་ཡིན་སྟངས། སྟོན་པ་དེ་དངོས་གནས་ཏོག་ཙམ་འདྲ་འདྲའི་ནང་ནས་མི་འདྲ་བ་ཡིན་སྟངས་ཅིག་ཧ་གོ་སོང་རེད་བ། ཤེས་སོང་། དེའི་སྐལ་བ་བཟང་པོ་ཡིན། ད་ད་དུང་འདིའི་སྒང་ལ་ཡ་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་གི་བཀའ་དྲིན་ལ་བརྟེན་ནས། སྐུ་མདུན་གྱིས་ད་སྟོན་པའི་ཡོན་ཏན་དེ་འགྲེལ་བཤད་ཞིབ་མོ་གནང་རེད། དེ་ཡང་རྐྱེན་དེ་ཨ་ནི་ལྷ་གསོལ་ཀླུ་གསོལ་ང་ཚོས་བྱེད་ཡ་དེ་མང་དྲགས། སྟོན་པ་ལ་མཐོང་ཆུང་ཤོར། དེ་འདྲའི་གི་ལས་འགུལ་མང་པོ་ཅིག་ནོར་འཁྲུལ་ཤོར་ཡིན་ཙང་། ད་སྐྱབས་མགོན་རིན་པོ་ཆེ་གིས་ལམ་སྟོན་གནང་དགོས་དུས་ད་སྟོན་པའི་ཡོན་ཏན་མ་གསུང་རང་གསུང་རེད་བ། དེ་ཡིན་དུས་སྟོན་པའི་ཡོན་ཏན་དེ་ཞེ་པོ་ཅིག་མར་གསུངས་ཡོང་དུས། ང་དངོས་གནས་དྲང་གནས་སྟོན་པ་ལ་དད་པ་ཆེན་པོ་སླེབས་ཡ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་གཅིག་ཡིན། དེའི་སྒང་ལ་ཡ་ཨ་ནི་ཅིག་གི་ལམ་ལྔ་ས་བཅུ་བགྲོད་པའི་རིམ་པ་དང་ལམ་རིམ། མདོ་སྔགས་ཀྱི་ལམ་རིམ་འདི་ཚོ་ཚང་མ་སྒོམ་ལུགས་སྒོམ་སྟངས་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡིན་དུས། དེ་ལ་བརྟེན་ནས་ཡང་སྟོན་པ་ལ་དད་པ་གཅིག་སྐྱེས། འདིའི་སྒང་ལ་ཨ་ནི་སོ་སོའི་གི་བཀའ་འགྱུར་ཟེར་མཁན་གྱི་ལུང་ཆ་ཚང་ཞུས། བཀའ་འགྱུར་ཞུས་པའི་གི་ཟླ་བ་གཉིས་མ་ཟིན་གྱི་དུས་ཚོད་ལ་ཨུ་ཚུགས་བརྒྱབ་ནས་བཀའ་འགྱུར་དཔེ་ཆ་དེ་ཚོ་ཀློག། དེ་འདྲ་ཅིག་གི་ཐོག་ནས་དངོས་གནས་སྟོན་པ་ལ་དད་པ་ཡང་ཅིག་སྐྱེས། ད་ད་ལྟ་འདྲ་བོ་ཆ་བཞག་ན་ཞོགས་ཀས་བུདྡྷཾ་ཤ་ར་ཎཾ་ཟེར་མར་ཅིག་བཏོན་ཡོང་དུས། སོ་སོ་འདུག་སེ་མིག་ར་བཙུམ་ནས་བསམ་བཏང་ཡོང་དུས་ཅིག་སེམས་ལ་ཚོར་བ་མི་འདྲ་ཅིག་མིག་ལ་མིག་ཆུ་སླེབས་དེ་འདྲ་ཡོང་གི་འདུག་བ། ད་ད་ལྟ་སྟོན་པ་ཟེར་དུས་ཙམ་ལ་དངོས་གནས་སེམས་ལ་ཞེ་པོ་ཅིག་སླེབས་ཅིག་འདུག། ཨ་ཙི། མི་ཚེ་འདི་ནང་ལ་སྟོན་པ་འདི་འདྲ་ཅིག་མཇལ་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་བྱུང་བསམ་པ་ཅིག་དེ་འདྲ་བྱུང་སོང་། བྱས་ཙང་ད་འདི་ཡིན་དུས་ངས་སྟོན་པའི་གི་ཡོན་ཏན་གོ་བདེ་བོ་ཅིག་གི་ཐོག་ནས་ཞུ་གི་ཡིན་ད། རྒྱས་པ་དེ་འོག་ལ་ཡོང་གི་རེད། སྐྱབས་འགྲོ་ཁ་ཐུག་ཡོང་གི་རེད། ད་ད་ལྟ་འདི་ལ། ད་ང་རང་ཚོ་མང་པོ་ཅིག་གིས་སྟོན་པ་ཟེར་དུས་ཙམ་པ། སྐུ་དངོས་སུ་མཇལ། གསུང་ཐོས། ཞེ་པོ་ཅིག་གིས་འདི་ལ་ཡང་དོ་སྣང་སྤྲད་བྱས་ང་ཚོ་བྱས་མེད་པ་ཡིན་དུས། ཨ་ནི་ཅིག་སྟོན་པ་ཟེར་དུས་སྐུ་པར་ཅིག་མཇལ་གྱི་ཡོད་རེད། སྟོན་པའི་སྐུ་པར་མང་ཆེ་བ་མཇལ་དུས་ལུས་ལ་ཡང་ཆོས་གོས་མཆོད། ཨ་ནི་ཅིག་གི་བཞུགས་ས་ཅིག་ལ་བཞུགས་བྱས་ལྷོད་ལྷོད་འདུག་སེ་མར་བཞུགས་བསྡད་མཁན། འཛུམ་ཤིག་ཤིག་བྱས་བཞུགས་བསྡད་མཁན་ཅིག་བྱས། འོ་ད་འདི་འདྲ་ཡིན་པ་ཡིན་དུས་སྟོན་པ་ཟེར་དུས་ཙམ་པ་ད་མི་པའི་ལོ་2500འི་གོང་དེ་བ་མི་པའི་སེམས་པ་བཟང་པོ་འདྲ་བོ་དེ་འདྲས་ཅིག་ད་ཅིག་བྱུང་བཞག་ལུས་ལ་གྲྭ་ཆས་གོན་ནས་ཚུལ་ཁྲིམས་བསྲུངས་ནས་ཨ་ནི་གྲྭ་པ་ཡག་པོ་ཅིག་འོ་དེ་འདྲས་ཅིག་བྱུང་བཞག་བསམ་པ་དེ་ཅིག་མ་གཏོགས་སྟོན་པ་ལ་ཞེ་དྲག་རང་ཚོར་གི་ཡོད་མ་རེད་བ། ད་དངོས་གནས་དྲང་གནས་བྱས་པ་ཡིན་ན་ཁོང་བཞུགས་སྟངས་དེ་དེ་འདྲའི་འདྲ་ཅིག་བཞུགས་ཀྱི་ཡོད་རེད། རེད་བ། ང་རང་ཚོ་ནམ་རྒྱུན་བཤད་པ་ནང་བཞིན། ག་རེ་ཟ། དེ་Simple living and high thinking ཟེར་བཟོ་འདྲ་ཅིག་འདུག་སེ་ལྟ་དུས་སྐྱོ་མདོག་ཁ་པོ་རེ་བྱས་ནས་ཨ་ནི་བཞུགས་ཡོད་རེད། རེད་བ། ཡིན་ན་ཡང་ཁོང་གི་དཔེ་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། ལྷག་པར་དུ་ཐུགས་ཀྱི་ཡོན་ཏན། ད་ཐུགས་ཀྱི་ཡོན་ཏན་ནང་ལ་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན། ད་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་དེ་ཡོད་རེད་ད་སྟོན་པ་ལ། ད་དེ་ཟེར་དུས་མཁྱེན་པའི་ཡོན་ཏན་ཟེར་མཁན་འདི་སྒང་ནས་མར་ཅིག་ཕྱིན་པ་ཡིན་ན། ཁོང་མཁས་པ་ག་ཚོད་རེད། ཁོང་གི་མཁྱེན་པ་ལ་ཡོན་ཏན་ག་འདྲ་ཅིག་ཡོད་རེད་ཟེར་ཡ་དེ། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གསུང་རབ་བཀའ་འགྱུར་དེ་ཚོ་ཀློག་པ་ཡིན་ན། ཨ་ནི་གཞི་ནས་ར་འཕྲོད་འདུག་བ། བཀའ་འགྱུར་འདི་གི་དེ་སོ་སོས་ཀློག་ཡོང་དུས་སོ་སོས་མ་ཤེས་པ་ཁེངས་བསྡད་ཡོད་ད་འདི་ནང་ལ། ཁྱེད་ཚོ་ང་ཚོའི་གི་མི་ཚེ་གཅིག་གི་ནང་ལ་དཀའ་ལས་གང་འཚམ་རྒྱག་ཡིན་ལབ་ཀྱི་ཡོད་རེད། ཞེ་པོ་སྦྱང་ཡིན་ལབ་ཀྱི་ཡོད་རེད། ད་དུང་ང་ཚོས་མ་ཤེས་པ་མང་པོ་ཅིག་བཅོམ་ལྡན་འདས་ག་འདྲས་གསུངས་རེད་ཟེར་ཅིག་གི་ཧ་རེ་ལས་ཀྱི་འདུག་བ། བྱས་ཙང་ཀ་ཁོང་ལ་མཁྱེན་པའི་ཡོན་ཏན་ག་འདྲ་ཡོད་པ་དེ་ཁོང་གི་གསུང་བཀའ་འགྱུར་ལ་བརྟེན་ནས་ཤེས་ཐུབ་ཡ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བཀའ་འགྱུར་འདི་གི་དེ་མར་ལྷོད་ལྷོད་བྱས་ནས་ཀློག་ཡོང་དུས། བཀའ་འགྱུར་གྱི་ནང་ནས་བརྗོད་བྱ་རགས་པའི་སྐོར། དཔེར་ཆ་བཞག་པ་ཡིན་ན་བསླབ་བྱ་གི་སྐོར་རེད་བ། བསླབ་བྱའི་སྐོར་ཅིག་ཆ་བཞག་པ་ཡིན་ན། དཔེར་ན་དེང་སང་ང་རང་ཚོ་ཚིག་གསར་པ་སློབ་གསོ་རིག་པ་ཟེར་གྱི་འདུག་བ། བྱས་ཙང་བཀའ་འགྱུར་ནང་ལ་བཅོམ་ལྡན་འདས་ཀྱིས་བསླབ་བྱ་བརྒྱབ་བཞག་པ་རྐྱང་རྐྱང་མི་ལ་ཡ་ཨ་ནི་ཅིག་གི་དགེ་སྡིག་བླང་དོར་བཟང་ངན་གྱི་དབྱེ་འབྱེད། ཨ་ནི་ཅིག་གི་ཡ་རབས་སྤྱོད་བཟང་བྱེད་དགོས་པའི་སྐོར། ཕ་མ་ལ་སྐུ་དྲིན་བསམ་ཤེས་བྱེད་དགོས་པའི་སྐོར། རྒྱུན་དུ་པའི་ཅིག་སྤྱོད་ལམ་གཟབ་གཟབ་ཡག་པོ་བྱེད་དགོས་པའི་སྐོར། བསླབ་བྱ་རྐྱང་རྐྱང་མར་ཀློག་པ་ཡིན་ན། བཀའ་འགྱུར་ནང་ལ་ཡོད་བསྡད་པའི། དངོས་གནས་དྲང་གནས་བཅོམ་ལྡན་འདས་འདི་བསླབ་བྱ་སྟོན་མཁན་གྱི་སློབ་གསོ་རིག་པ་སྨྲ་བ་ཆེན་པོ་ཅིག་རེད་ཤག་ཟེར་ཅིག་ར་འཕྲོད་ཡོད་རེད། ངས་འདི་ནམ་རྒྱུན་དབྱིན་ཇི་སྐད་ནང་ལ་Great Advisor ཟེར་ཏེ་བེད་སྤྱོད་བཏང་གི་ཡོད། བྱས་ཙང་བཅོམ་ལྡན་འདས་འདི་དངོས་གནས་དྲང་གནས་པའི་སློབ་གསོ་སྨྲ་བ། སློབ་གསོ་སྨྲ་བ་ཆེན་པོ་ཅིག་ཡིན་པ། དེ་འདྲས་དེ་ད་གསལ་པོ་ཞེ་པོ་རེད། རེད་བ། སློབ་སྟོན་པ་ཆེན་པོ་ཡིན་པ། དེ་གཅིག་བྱས། ད་དེ་ནས་ཕྱོགས་གཅིག་ནས་ཡང་འདི་འདྲ་ལྟ་དགོས་རེད། ད་དེ་ཅིག་རྒན་གྱིས་ད་ག་ཞེན་ཁོག་བྱས་ནས་བཤད་བསྡད་ཀྱི་རེད་ཟེར་བསམ་བློ་འཁོར་སྲིད་ཀྱི་རེད། དེ་མ་རེད། ཁོ་རང་གིས་བསླབ་བྱ་འདི་འདྲས་ཅིག་སྐྱོན་གྱི་ཡོད་པའི་རྟགས་མཚན་དེ་མིག་མཐོང་ལག་ཟིན་ག་རེ་ཡོད་རེད། ཁོང་གི་བསླབ་བྱ་དེ་ཉན་མཁན་གྱི་མི་འདི་ཚོ་ག་འདྲས་ཆགས་འདུག་ལྟོས་དང་ད། བདག་ཅག་གི་སྟོན་པའི་རྗེས་སུ་འོ་ད། ཀུན་ཤེས་ཀོ་ཀོ་དཎྜ་ལ་སོགས་པའི་འཁོར་ལྔ་སྡེ་བཟང་པོ། ཤཱ་རིའི་བུ་དང་མོའུ་འགལ་གྱི་བུ། དེ་ནང་བཞིན་གྱི་སྟོན་པའི་གཏད་རབས་བདུན། ཨ་ནི་པཎ་ཆེན་17། རྒྱན་དྲུག་མཆོག་གཉིས། ཨ་ནི་དེ་ནང་བཞིན་གྱི་གྲུབ་ཆེན་80། བོད་ནང་ལ་ཡོད་པའི་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་འདི་ཚོ། དངོས་གནས་དྲང་གནས་ཁོང་གི་བསླབ་བྱ་དེ་ཉན་ནས་བསླབ་བྱ་དེ་ཕ་གི་ཅིག་བསླབ་བྱ་སྒང་ལ་གནས་པ་དེ་གིས་མི་ཁོ་རང་མི་འདྲ་བ་ཆགས་འདུག་བ། ད་ལྟ་དུས་རབས་21པ་ལ་དཔེ་མཚོན་སྟོན་ཤོག་ཟེར་ན་རྒྱལ་བ་རིན་པོ་ཆེ་ག་འདྲ་ཅིག་ཆགས་འདུག་དེ་བཅོམ་ལྡན་འདས་ཀྱི་བསླབ་བྱ་ཉམས་ལེན་བྱས་ནས་ཆགས་རེད་ད། རེད་སོང་བ། བྱས་ཙང་འདི་ཡིན་དུས་བཅོམ་ལྡན་འདས་ཀྱི་བསླབ་བྱ་ཁོ་རང་ལ་ཧ་ལས་པ་ཅིག་ཡོད་རེད་ད། གཅིག་བྱས། ད་དེ་ནས་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་འགྱུར་དེ་མར་ཀློག་ཡོང་དུས། སྔོན་མ་ང་ཚོ་ཨ་ནི་གཅིག་གི་ཕྱི་ལོགས་ཀྱི་གཅིག་ག་ཚོད་རེད། སྣོད་འཇིག་རྟེན་གྱི་ཁམས་དང་བཅུད་ཀྱི་སེམས་ཅན་གྱི་སྐོར། ཨ་ནི་གཅིག་ད་དེ་འདྲའི་གི་འབྱུང་བ་བཞི་གི་སྐོར་དེ་ཚོ་ད་དེ་ཚོ་མང་པོ་ཞེ་པོ་ཅིག་ང་ཚོའི་གི་མིག་གིས་མཐོང་གི་ཡོད་རེད། ཨ་མཆོག་གིས་གོ་གི་ཡོད་རེད་བ། དེ་ཚོ་ཚང་མ་དེང་རབས་ཀྱི་ཚན་རིག་ནས་བཤད་བཞག་དྲན་གི་ཡོད་རེད་བ། ད་ནང་པའི་གི་གསུང་རབ་བཀའ་འགྱུར་འདི་ཚོ་དེ་མར་ཀློག་ཡོང་དུས། ནང་པའི་གསུང་རབ་ཁོ་རང་གི་ནང་ལོགས་ལ། ཨོ་ད་ཕྱི་དངོས་པོའི་རྣམ་གཞག་ཕྱི་དངོས་པོའི་རྣམ་གཞག་ག་འདྲས་ཡིན་མེད། ནང་གི་ཨ་ནི་པའི་གང་ཟག་ཟེར་དེ་ག་འདྲས་ཡིན་མེད། གང་ཟག་གི་ནང་ལ་ཡོད་པའི་གཟུགས་ཁམས་ཀྱི་འགྲོ་སྟངས་ག་འདྲས་ཡིན་མེད། ཀླད་པའི་འགྲོ་སྟངས་ག་འདྲས་ཡིན་མེད། རྩ་ཡི་འགྲོ་སྟངས་ག་འདྲས་ཡིན་མེད། ཨ་ནི་གཅིག་གི་ཁམས། ཐིག་ལེ་གི་འགྲོ་སྟངས་ག་འདྲས་ཡིན་མེད། འོ་ད་དེ་ནང་བཞིན་གྱི་ཨ་ནི་སེམས་ཀྱི་འགྲོ་སྟངས་ག་འདྲས་ཡིན་མེད་འདུག་བྱས་ནས། ཕྱིའི་ལུས་ནང་གི་ལུས་སེམས་ལ་སོགས་པ་དེ་འདྲའི་གི་ཐོག་ལ་ཡང་འགྲེལ་བཤད་ཅིག་རྒྱག་ཡོང་དུས། ཚན་རིག་ནས་བཤད་བསྡད་པའི་ད་ལྟ་རྡུལ་ཕྲན་གྱི་རྣམ་གཞག་ཟེར་ཡ་ཅིག་ཡོང་གི་འདུག་བ། དེ་ནང་བཞིན་གྱི་ད་ལྟ་ཕི་སིག་ཟེར་ཡ་གི་ཅིག་འདུག་བ། འོ་དེ་ཚོ་སྤྲད་དེ་ཆ་ཚང་བཀའ་འགྱུར་ནང་ལོགས་ལ་གསུངས་བཞག་ཡོད། དེ་འདྲ་ཡིན་ཙང་དེ་འདྲའི་གསུང་སྟངས་ལ་བལྟས་ནས་བཅོམ་ལྡན་འདས་དེ་ག་འདྲ་ཅིག་ཡིན་པ་ཧ་གོ་གི་རེད། ཚན་རིག་པ་ཆེན་པོ་ཅིག་ཡིན་པ་དེ་ར་འཕྲོད་འོ་ད། བཅོམ་ལྡན་འདས་ཀྱི་བཀའ་འགྱུར་གྱི་ནང་ལ་ཚན་རིག་གི་ཤེས་བྱ་མང་པོ་ཅིག་གསུངས་ཡོད་རེད། ཚན་རིག་གི་ཤེས་བྱ་ལྔ་ཐམ་པ་ཡོད་རེད་བ། ཤེས་བྱ་ཡུལ་གྱི་རྣམ་གཞག་ཤེས་བྱེད་ཨ་ནི་ཡུལ་ཅན་གྱི་རྣམ་གཞག་ཡུལ་ཅན་ཡུལ་ལ་ཇི་ལྟར་འཇུག་པའི་ཚུལ། ཡུལ་ཅན་ཡུལ་ལ་ཡང་འཇུག་པའི་ཚེ་ཨ་ནི་ཅིག་གིས་ག་འདྲས་འཇུག་གི་ཡོད་མེད། ཨ་ནི་ཡུལ་ཅན་གྱི་ཡུལ་གཏན་ལ་འབེབས་ཡོང་དུས་གཏན་ལ་འབེབས་བྱེད་ཀྱི་ཨ་ནི་ཅིག་གིས་ད་ཐབས་ག་རེ་ཡིན་མེད། གཏན་ལ་འབེབས་པ་པོ་གང་ཟག་དེ་ག་འདྲས་ཡིན་མེད་འདུག་བྱས་ནས། ནང་པའི་ཚན་རིག་ཨ་ནི་ས་བཅད་ལྔ་ཡི་ནང་ལ་བསྡུས་པ་ནང་བཞིན་བྱས་ནས་ཚན་རིག་སྐོར་ཁོ་རང་ཧ་ལས་པ་གསུངས་ཡོད་ད། དེ་འདྲ་ཡིན་ཙང་སྟོན་པ་ཤཱཀྱ་ཐུབ་པ་དེ་དངོས་གནས་དྲང་གནས་great scientist་ཅིག་ཡིན་པ་དེ་གསལ་པོ་རེད། གཉིས་བྱས། ད་འདིའི་སྒང་ལ་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་འགྱུར་དེ་གའི་དེ་ཡག་པོ་ཞིག་ཀློག་ཡོང་དུས། ལྷག་པར་དུ་དཔེར་ན་ཁ་སང་ང་རང་ཚོ་ཉི་མ་ལྔ་ཡི་ནང་བཞིའི་ནང་ལ་ཉམས་མྱོང་ཡོད་རེད་པ། རྟེན་འབྲེལ་གསུངས་ཡོང་དུས་ཁོ་རང་ནས་ག་འདྲས་གསུངས་འདུག་རྟེན་འབྱུང་གི་ལྟ་བ་དེ། རེད་བ། ད་དེའི་སྒང་ལ་སྟོང་ཉིད་ཀྱི་ལྟ་བ། བདག་མེད་པའི་ལྟ་བ། བདག་མེད་པའི་ལྟ་བ་ལ་ཡང་གྲུབ་མཐའ་བཞི་སོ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 འི་གི་གསུང་སྟངས། དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདག་མེད་ཀྱི་ལྟ་བ་གསུང་སྟངས། དེ་ཡང་ལྟ་བ་དེ་ལ་ཡང་ཡུལ་གྱི་ལྟ་བ། ཡུལ་ཅན་གྱི་ལྟ་བ། ཡུལ་ཅན་གྱི་ལྟ་བའི་སྒང་ལ་སྐད་ཆ་བཤད་ཡོང་དུས་སྔགས་དང་འབྲེལ་ནས་མདོ་དང་འབྲེལ་བའི་ཡུལ་ཅན་གྱི་ལྟ་བ། སྔགས་དང་འབྲེལ་བའི་ཡུལ་ཅན་གྱི་ལྟ་བ། སྔགས་ལ་ཡང་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྣལ་འབྱོར་བླ་མེད། འོ་ད་རྣལ་འབྱོར་བླ་མེད་ཀྱི་ཡར་ཡར་སླེབས་ཡོང་དུས་རྫོགས་པ་ཆེན་པོ་དང་འབྲེལ་བའི་ལྟ་བ། ཕྱག་རྒྱ་ཆེན་པོ་དང་འབྲེལ་བའི་ལྟ་བ། དེ་ནང་བཞིན་གྱི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་འབྲེལ་བའི་ལྟ་བ། འཁོར་འདས་དབྱེར་མེད་ཀྱི་ལྟ་བ། དེ་འདྲས་ཅིག་མང་ཅིག་གསུངས་ཡོང་དུས། ལྟ་བ་དང་གྲུབ་མཐའ་ཁོ་རང་ལ་དཔེ་དེ་བློ་ཡུལ་ལས་འདས་པ་དེ་འདྲས་གསུང་ཡ་འདུག་བ། དེ་ཡིན་དུས། དེ་ལ་བལྟས་ཡོང་དུས་སྟོན་པ་བཅོམ་ལྡན་འདས་དེ་ག་འདྲ་ཅིག་རེད་ཟེར་ཡོང་དུས་ལྟ་གྲུབ་སྨྲ་བ་ཆེན་པོ་ཅིག་ཡིན་པ་རེད། རེད་སོང་ང་། ལྟ་གྲུབ་སྨྲ་བ་ཆེན་པོ། Great Philosopher་ཟེར་དེ། རེད་སོང་ང་། ཨོ་ད་དེ་འདྲ་ཅིག་རེད། གསུམ་པ། ཨོ་དེ་བྱས། ད་ད་དུང་འདིའི་སྒང་ལ་ད་གིན་ངེད་ཀྱིས་ཏོག་ཙམ་རུ་བཏང་མེད་མ་གཏོགས། དེང་སང་དུས་ཚོད་དེ་ལ་ཡ་སའི་ཀོ་ལོ་ཇི་བྱས་ནས་སེམས་ཁམས་རིག་པ་ལ་དོ་སྣང་གསར་པ་སླེབས་པ་འཛམ་བུ་གླིང་ལ་མི་མང་པོ། ཡིན་ནའི་ད་ལྟ་ང་ཚོ་གཞི་ནས་དོ་སྣང་སླེབས་ནས་ལོ་100་ཡས་མས་ཅིག་མ་གཏོགས་འགྲོ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཁམས་རིག་པ་ཕྲ་ཞིང་ཕྲ་བ། ཕྲ་རགས་དང་བཅས་པ་ཚང་མ་ལོ་2500་གོང་ནས་གསུངས་ཚར་རེད། འདི་འདྲ་ཡིན་པ་ཡིན་ཙང་སྟོན་པ་བཅོམ་ལྡན་འདས་དེ་སེམས་ཁམས་རིག་པ་སྨྲ་བའི་མཁས་པ་ཆེན་པོ་ཅིག་ཡིན་པ་དེ་གསལ་པོ་རེད། དེ་ཡང་བཅོམ་ལྡན་འདས་ཀྱི་ཡོན་ཏན་ལ་བཞག་ཆོག་རེད། ད་དེའི་སྒང་ལ་སྟོན་པ་བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་ཀྱིས་དེ་འདྲའི་གི་དཔེ་ཐོག་ཁོ་རང་གཅིག་གི་སློབ་གསོའི་རིག་པ་དང་། ཨ་ནི་གཅིག་གི་ལྟ་བའི་ཡོན་ཏན། ལྟ་བའི་སྐོར་གྱི་ཤེས་ཡོན། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ཚན་རིག་སྐོར་གྱི་ཤེས་ཡོན་ཤེས་བྱ་རིག་པ། དེ་ནང་བཞིན་གཅིག་གི་ཨ་ནི་གཅིག་གི་ལྟ་གྲུབ་སྐོར་གྱི་ཤེས་བྱ་རིག་པ། དེ་ཚོ་བྲིས་ཏེ་མར་ཅིག་བལྟས་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཟེར་དེ་ཉམ་ཆུང་ཆུང་ར་བྱས་ནས་འདུག་སེ་བཞུགས་པ་རེད་དེ། ཐུགས་འདི་ནང་ལ་དཔེ་མཁྱེན་པའི་ཡོན་ཏན་ཞེ་པོ་ཅིག་རེད་ཤག་ཟེར་ཡ་ཅིག་ཤེས་བྱ་ཤེས་པའི་ཡོན་ཏན་ཞེ་པོ་ཅིག་ཡོད་པ་ཅིག་གོ་གི་ཡོད་དུས། ཤེས་ཡོན་ཅན་ཆེན་པོ་ཅིག་ཡིན་པ་གསལ་པོ་རེད། དེ་ཡིན་ཙང་great educated་ཟེར་ཏེ། དངོས་གནས་དྲང་གནས་བཅོམ་ལྡན་འདས་འདི་ཆགས་བསྡད་ཡོད་རེད་ད། རེད་སོང་བ། ཨོ། ད་དེའི་སྒང་ལ་སྟོན་པ་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་ནང་ནས་བཀའ་མོལ་ཅིག་གནང་པའི་སྐབས་ལ། ཨོ་ད་འཁོར་བའི་གནས་སྟངས་ཀྱི་འགྲེལ་བཤད། དེའི་ནང་བཞིན་ཅིག་གིས། བཅོམ་ལྡན་འདས་ཀྱིས་དེ་ནས་པའི་ལམ་བདེན་གསུངས་པའི་ཁ་ཐུག་དེ་ལ་ཡང་ཨ་ནི་ཅིག་བྱང་ཕྱོགས་སོ་བདུན་གྱིས་མཚོན་པའི་ཨ་ནི་ཅིག་གི་འཕགས་ལམ་ཡན་ལག་བརྒྱད། ཨ་ནི་དེ་ནང་བཞིན་གྱི་ད་ཅིག་གི་དེའི་སྒང་ལ་སྣོན་པ་བརྒྱབ་ནས་དེ་ནི་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་དཔའི་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་དེ་གྱིས་ཏེ། ད་དེ་ནང་བཞིན་ཅིག་གི་ད་ཨ་ནི་ཅིག་གི་གསང་སྔགས་ཀྱི་དེ་ནས་པའི་ཅིག་གི་ད་སྒོམ་ཉམས་ལེན་བྱེད་སྟངས་ཐབས་ཀྱི་ལམ་ཤེས་རབ་ཀྱི་ལམ། འོ་ད་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ། འོ་ད་དེ་འདྲའི་གི་ཐོག་ནས་གང་ལྟར་ནང་པ་སངས་རྒྱས་པའི་གི་གསུང་རབ་བཀའ་འགྱུར་གྱི་ནང་ལ་སྒོམ་ཉམས་ལེན་བྱེད་སྟངས་རྐྱང་རྐྱང་ཅིག་སློབ་སྦྱོང་ཅིག་བྱས་པ་ཡིན་ན་ཡང་། སྒོམ་ཉམས་ལེན་བྱེད་ཡས་ཀྱི་ནང་ལ་ཡ་མཐའ་ཡས་པ་ཅིག་གསུངས་ཡོད་རེད། གཏིང་ཟབ་པ་ཅིག་གསུངས་ཡོད་རེད། རྒྱ་ཆེ་བ་ཅིག་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་དེ་དང་གིས་མཁྱེན་པའི་ཡོན་ཏན་འདི་འདྲ་ཅིག་ཡོད་པའི་སྒང་ལ། ཨ་ནི་ཁོང་པའི་སྒོམ་ཉམས་ལེན་བྱེད་མཁན་གྱི་སྒོམ་ཆེན་པ་ཆེན་པོ་ཅིག་ཡིན་པ་དེ་གསལ་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཁོང་ག་རེ་ཆགས་བསྡད་ཡོད་རེད། Great Meditator ཟེར་ཡ་དེ། མ་ཧཱ་ཡོ་གི་ཟེར་ཡ་དེ་ཏན་ཏན་ཆགས་བསྡད་ཡོད་ད། དེ་ཡིན་པ་ཡིན་དུས་སྟོན་པ་བཅོམ་ལྡན་འདས་ལ་ཡོན་ཏན་གཅིག་དེ་འདུག་བ། ལྔ་རེད་སོང་བ། མ་རེད། དྲུག་རེད་སོང་བ། འོ་དེ་རེད། ད་སྟོན་པ་བཅོམ་ལྡན་འདས་དེ་འདྲ་ཡིན་པ་མ་ཟད། ད་བཅོམ་ལྡན་འདས་ཁོ་རང་གིས་འདི་འདྲའི་ཉམས་ལེན་བྱས། མཁྱེན་པའི་ཡོན་ཏན་དང་རྩེ་གཅིག་གི་ག་རེ་ཟ། ཤེས་བྱ་ཤེས་པའི་ཡོན་ཏན་དང་འདི་གས་དེ་ཁོ་རང་ལ་ཡོད། འགྲོ་བ་སེམས་ཅན་ལ་ཡང་མ་བསྟན་པ་བྱས་ནས་བཞག་ཡིན་པ་ཡིན་ན་ཡང་གནས་ཚུལ་ལོགས་ཀ་རེད་བ། ད་དེ་འདྲ་མ་རེད། བཅོམ་ལྡན་འདས་ཀྱིས་རང་གིས་གང་མཁྱེན་པའི་ཡོན་ཏན་ལ་སོ་སོ་ཡིན་ན་ཡང་གདེང་ཚོད་དང་སྤོབས་པ་དང་སྤྲོ་བ། དེ་སླེབས་པ་མ་ཟད། ད་འགྲོ་བ་རིགས་དྲུག་གི་སེམས་ཅན་ལ་གཟིགས་ཡོང་དུས་སྙིང་རྗེ་ཤུགས་དྲག་སྐྱེས་ནས། ཨ་ཙི། འགྲོ་བ་རིགས་དྲུག་སེམས་ཅན་སྡུག་བསྔལ་འདི་འདྲས་འདུག་བདེ་སྐྱིད་འདི་འདྲས་མི་འདུག་ང་རང་སྔོན་མ་སྡུག་བསྔལ་འདི་འདྲས་ཡོད། བདེ་སྐྱིད་འདི་འདྲས་མེད། དེ་འདྲས་ཅིག་གི་སྐབས་ལ་ངེད་ཀྱིས་སློབ་སྦྱོང་འདི་འདྲས་བྱས་ནས་ཤེས་ཡོན་འདི་འདྲས་ཅིག་ཐོབ། ཤེས་ཡོན་འདི་འདྲས་ཅིག་ཐོབ་པ་མ་ཟད་ཉམས་ལེན་སྒོམ་ཉམས་ལེན་འདི་འདྲས་ཅིག་བྱས། བྱས་ནས་ང་རང་གི་པའི་སྡུག་བསྔལ་ཐམས་ཅད་བསལ། ང་རང་ལ་ཡང་ཐོབ་དགོས་ཡ་བདེ་སྐྱིད་ཆ་ཚང་ཐོབ་ཤག་དེ་ནང་བཞིན་འགྲོ་བ་རིགས་དྲུག་གི་སེམས་ཅན་འདི་གས་ཡང་རང་དང་རང་འདྲ་བ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། ད་འདི་གས་འདི་ལ་ཡང་སྡུག་བསྔལ་མེད་པ་ཞིག་དང་བདེ་སྐྱིད་ཆ་ཚང་བ་ཅིག་ཐོབ་པ་ཤོག་དེ་འདྲ་ཐོབ་ཡ་གི་དོན་དག་ལ་ངས་གང་ཤེས་པའི་ཡོན་ཏན་འདི་གས་དེ་ཆ་ཚང་བ་འདི་གས་དེ་ད་འདི་གས་ལ་མར་བསྟན་གྱི་ཡིན་ཟེར་ནས། སྙིང་རྗེ་ཆེན་པོའི་ཀུན་ནས་ད་གིན་ཞུ་བ་ནང་བཞིན་གང་གི་ཐུགས་བརྩེ་ཉེར་བཟུང་ནས་ཟེར་ནས། ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ད་ཆོས་ཀྱི་འཁོར་ལོ་མཐའ་ཡས་པ་ཞིག་བསྐོར་རོ། དེ་མ་ཟད་པའི་འགྲོ་བ་སྤྱི་ལ་ཕན་པའི་ཆེད་དུ་འཚེ་བ་མེད་པའི་ལམ་ཟེར་གྱི་ཨ་ཧིམ་ས་ཟེར་གྱི་ལམ་འདི་སྟོན་པ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཁོང་ག་རེ་ཆགས་བསྡད་ཡོད་རེད་ལབ་ན། འོ། ཤེས་ཡོན་དང་ཨ་ཧིམ་ས་ལ་སོགས་པའི་འཚེ་བ་མེད་པའི་ལམ་སྟོན་མཁན་གྱི་སྟོན་པ་ཆེན་པོ་ཅིག་ཆགས་ཡོད་རེད་སོང་བ། ལམ་སྟོན་མཁན་གྱི་ག་རེ་ཆགས་བསྡད་ཡོད་རེད། འཚེ་མེད་ཀྱི་ལམ། འཚེ་བ་མེད་པའི་ལམ་ཨ་ནི་མར་སྟོན་མཁན་ཅིག་གི་ཆགས་བསྡད་ཡོད་རེད། འོ་ད་དེ་འདྲའི་ཐོག་ནས་ཁྱད་ཆོས་ག་རེ་ཟ། དྲུག་བྱས་རེད་བ། བདུན་རེད་སོང་བ། བདུན། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་ག་དུས་ཡིན་ན་ཡང་ད་གིན་ཞུས་སོང་བ། སྟོན་པ་ཕུན་སུམ་ཚོགས་པ་ཞེས་པའི་ཁ་ཐུག་དེ་ལ་རྨོངས་དད་ཀྱི་ཐོག་ནས་ང་ཚོ་ནང་པ་རེད། ནང་པ་གི་ཆོས་གསུང་མཁན་སྟོན་པ་རེད། ཁོང་ད་ཡག་ཤོས་ཡག་ཐག་ཆོད་ཡིན་ད་ཡིན་སོང་ཙང་སྟོན་པ་ཕུན་སུམ་ཚོགས་པ་ལབ་རེད། དེ་མ་རེད་ད། ད་ལྟ་ཁྱད་ཆོས་བདུན་འདི་རེ་རེ་ནས་བསམ་བློ་བཏང་ནས་ཨ་ནི་གཞི་ནས་སྟོན་པ་དེ་ཕུན་སུམ་ཚོགས་པ་ཞིག་རེད་འདུག་མི་འདུག་ཨ་ནི་ཧ་ཅང་གོ་གི་འདུག་བ། དེ་ཧ་ཅང་གོ་ན་སྟོན་པ་ཕུན་སུམ་ཚོགས་པ་ཟེར་དུས་ཁྱད་ཆོས་བདུན་ལྡན་གྱི་སྟོན་པ་ཡིན་པའི་ཆ་ནས་སྟོན་པ་ཕུན་སུམ་ཚོགས་པ། ད་ཅིག་གོ་རྒྱུ་ཅིག་འདུག་ཨེ། ལ། བསམ་བློ་ལ་ཅིག་འཁོར་ཡ་འདུག་ཨེ། དེ་འདྲའི་ཅིག་འཁོར་ན། གཞི་ནས་སོ་སོ་རང་ཉིད་མིའི་ལུས་ཅིག་ཐོབ། མིའི་ལུས་འདི་འདྲ་ཅིག་ཐོབ་པའི་ཁ་ཐུག་དེ་ལ་སྐྱེ་བ་སྔ་མའི་གི་བསོད་ནམས་ཀྱི་འབྲས་བུ། ཚེ་འདི་ལ་ཡང་ཕ་མ་ཡིན་ན་ཡང་ནང་པའི་གི་ཕ་མ་ཅིག་དེ་མ་ཟད་པའི་ཅིག་ཆོས་དང་འཇིག་རྟེན་ག་ནས་ཡིན་ན་ཡང་མཐར་ཐུག་གི་བཀའ་སློབ་ལམ་སྟོན་ཞུ་ས་དེ་སྐྱབས་མགོན་ཡིད་བཞིན་ནོར་བུ། ཁོང་པས་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་ཐུགས་རྒྱུད་ལ་ཡོད་པའི་སྙིང་རྗེ་ཆེན་པོ་དེ། ལྷ་སྐུ་ལ་ཤར་བསྡད་པ་དེ་སྤྱན་རས་གཟིགས། ལྷ་སྐུ་ལ་ཤར་བསྡད་པ་དེ་ད་མིའི་གཟུགས་པོ་སྤྲུལ་ན་མ་གཏོགས་འགྲིག་གི་མི་འདུག་ཟེར་ནས་སྤྲུལ་བཞག་པ་དེ་སྐུ་མདུན་རེད་བ། བྱས་ཙང་ང་ཚོ་དབུ་ལ་བཞུགས་མཁན་བཅོམ་ལྡན་འདས་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་མིའི་རྣམ་པ་ལ་ཤར་བསྡད་པ་དེ་ཅིག་ཡོད་པ་བྱས། དེ་འདྲ་ཅིག་གི་རྐྱེན་དང་རྒྱུ་མང་པོ་ཅིག་གི་ཐོག་ནས་ང་རང་ཚོ་མི་ཚེ་འདི་ལ་ཡང་སྟོན་པའི་རྗེས་འཇུག་གི་ནང་པ་ཆགས་རེད་བ། བྱས་ཙང་ད་སྟོན་པའི་རྗེས་འཇུག་གི་ནང་པ་ཆགས་པའི་སྟོན་པ་དེ་གོང་དུ་བཤད་པའི་སྟོན་པ་ཁྱད་ཆོས་བདུན་ལྡན་གྱི་བསམ་བློ་བཏང་ནས་སྟོན་པ་ཕུན་སུམ་ཚོགས་པ་དེའི་གི་རྗེས་འཇུག་གི་ནང་པ་རེད་ཟེར་ཡོང་དུས་སྤྲོ་སྣང་འདྲ་ཅིག་སླེབས་ཀྱི་མི་འདུག་བས། སྤོབས་པ་འདྲ་ཅིག་སླེབས་ཀྱི་མི་འདུག་བས། སྐྱིད་པོ་འདྲ་ཅིག་མི་འདུག་བས། སྟོན་པ་གང་ཡང་མ་ཤེས་མཁན། འཚེ་བའི་ལམ་སྟོན་མཁན་གྱི་སྟོན་པ་གཅིག་གི་འོག་ལ་ཨ་ནི་འགྲོ་བསྡད་མཁན་ཅིག་ན་ག་རེ་བྱེད་ས་རེད། པ་ཕ་ཤན་པ་གཅིག་གི་འོག་ལ་སྐྱེས་པའི་སྤུ་གུ་དེ་ག་རེ་ཆགས་ཀྱི་འདུག་བསམ་བློ་གཏོང་དང་། རེད་བ། དེ་ནང་བཞིན་ལམ་ནོར་བ་བསྟན་མཁན། གཅིག་གིས་སྡིག་པའི་ལམ་སྟོན་མཁན། གཅིག་གིས་སྡུག་བསྔལ་ནས་སྡུག་བསྔལ་ལ་འཁོར་བཅུག་མཁན་འདི་འདྲའི་གཅིག་གི་སྟོན་པ་གཅིག་གི་རྗེས་སུ་འབྲངས་ཡིན་ན་ང་ཚོ་ག་རེ་ཆགས་ས་རེད། རེད་བ། ང་ཚོ་དེ་འདྲས་མེད་པ། སྟོན་པ་ཕུན་སུམ་ཚོགས་པ་འདི་གི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་གནས་སྐབས་ནས་གནས་སྐབས། མཐར་ཐུག་ནས་མཐར་ཐུག་བདེ་བ་ནས་བདེ་བའི་ས་ལ་ཡང་འགྲོ་ཡག་གི་ལམ་གཅིག་སྟོན་མཁན་གྱི་སྟོན་པ་གཅིག་མཇལ་རེད་བ། དེའི་རྗེས་སུ་འབྲང་མཁན་ཅིག་ཆགས་ཡོང་དུས་དངོས་གནས་དྲང་གནས་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད་ལ། དངོས་གནས་དྲང་གནས་ཀྱི་སྐྱེ་བ་མང་པོའི་གི་ཨ་ནི་གཅིག་གི་འབྲས་བུ་བཟང་པོ་ཅིག་རེད། ད་ཡིན་ནའི་ནོར་འཁྲུལ་ག་རེ་ཤོར་སྲིད་ཀྱི་རེད་ལབ་ན་ད་གིན་ཞུ་བ་དེ་རེད། སྟོན་པ་ལ་སྐྱབས་སུ་མཆི་སྐྱབས་སུ་མཆི་ལབ། སྟོན་པ་དེ་གི་ཡོན་ཏན་དེ་ཚོ་ལ་དོ་སྣང་ཁྱོན་ནས་མ་སྤྲད་པ་བྱས་ནས་ཡ་ བསྒྲིགས་བཞག་སྟོན་པའི་སྐུ་དེ་ཡར་བསྒྲིགས། བཀའ་འགྱུར་དེ་ཚོ་ཡར་བསྒྲིགས། བསྟན་འགྱུར་དེ་ཚོ་ཡར་བསྒྲིགས་ཏེ། ད་འདི་བྱས་ན་ཡང་སྟོན་པ་ལ་སྐྱབས་སུ་མཆི་ད། སྟོན་པ་ཁོ་རང་གིས་ག་རེ་གསུང་གི་རེད་ང་ཚོ་ལ། ཁྱོད་རང་ང་ལ་སྐྱབས་སུ་མཆི་གི་ཡོད་པས། ཨོ། ཁྱེད་རང་ང་ལ་སྐྱབས་སུ་འགྲོ་ན་ངས་ཁྱོད་རང་ལ་སྐྱབས་དགོས་རེད་ད། ངས་ཁྱོད་རང་ལ་སྐྱབས་སྟངས་དེ་ག་འདྲ་སྐྱབས་ཀྱི་ཡིན་ཟེར་ན། ང་ཡ་གི་ལ་ཡར་འཛུལ་ནས་བསྡད་ནས་འཛུམ་ཤིག་ཤིག་བྱས་བསྡད་ནས་སྐྱབས་ཡ་མེད། ངས་ཁྱོད་རང་ལ་ཆོས་ཅིག་བཤད་ཀྱི་རེད་ད། ཆོས་དེ་ལ་ཐོས་པ་བྱས། བསམ་པ་བྱས། སྒོམ་རྒྱག་ཨ། ཨ་ནི་གཞི་ནས་སྐྱབས་ཡ་ཅིག་ཡོད་རེད་ཟེར་ནས་བཅོམ་ལྡན་འདས་ཀྱི་སྐྱབས་སྟངས་འདི་རེད་བ། བཅོམ་ལྡན་འདས་ཀྱིས་འདུག་སེ་སྐྱབས་ཀྱི་ཡིན་ལབ་ཀྱི་ལབ་ཀྱི། ང་ཚོས་འདུག་སེ་སྐྱབས་བཅུག་གི་མི་འདུག་ཡར་འཛུལ་ནས་བཞུགས་རོགས་བྱས། ག་དུས་ཡིན་ན་ཡར་བཞུགས། ངས་མཆོད་པ་ཕུལ་དགོས་ཟེར་འདི་རེད་འདུག་ཨ་ནི་མཆོད་པ་འདི་ཡང་མཚམས་མཚམས་ཕུལ་ཉན་འདོད་དུས་ཕུལ། ཨ་ནི་མཚམས་མཚམས་མཆོད་པ་འདི་ཡང་རྦད་དེ་ཁོ་རང་རྙིང་པ་རྐྱང་རྐྱང་ཡར་ཕུལ། གཏོར་མ་ཅིག་བཟོས་ནས་རྩམ་པ་སྡུག་ག་འདི་གིས་བཟོས། སོ་སོས་སྤགས་ཟ་དུས་མར་སྤགས་ཟས། རེད་བ། ཅིག་མཆོད་པ་འབྲས་འདྲ་བོ་ཅིག་ཕུལ་གི་ཡོད་ནས་འབྲས་སྡུག་ག་པར་མ་ལ་ཟེར་མཁན་འདྲ་བོ་དེ་འདྲ་འདུག་ཨ། ཁ་ཤས་དེ་སྒོར་མོ་10་12་དེ་ཡར་ཕུལ། བཱས་མ་ཏི་དེ་སོ་སོས་ཟས། རེད་བ། ཨོ་ད་དེ་མགོ་སྐོར་རྐྱང་རྐྱང་བཏང་ནས་ཨོ་ད་འདུག་བྱས་ནས་བྱེད་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ང་ཚོ་དངོས་གནས་དྲང་གནས་སྟོན་པའི་རྗེས་འཇུག་གི་ནང་པ་ཡིན་ཁ་ནས་ལབ་ནས། ད་ད་དུང་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་གི་སྤོབས་པ་རེ་བྱས་འགྲོ་ཡ་འདུག་བ། དེང་སང་འཛམ་གླིང་འདི་ན་ནང་པ་ཡིན་ཟེར་དུས་མི་ཡས་དགའ་པོ་བྱས། ཨ་ནི་ཏཱ་ལའི་བླ་མ་གི་ཅི་ཅི་ཟེར་དུས་ཅིག་ག་ཚོད་དགའ་པོ་བྱས་ཀྱི་རོ། སྤོབས་པ་རེ་བྱེད་ཡོད་ར། ཨ་དེ་སྤོབས་པ་དེ་བྱས་རེད་མ་གཏོགས་སྤོབས་པ་བྱེད་དགོས་རྒྱུ་མཚན་ག་རེ་རེད། སྤོབས་པ་ག་རེ་བྱས་ནས་བྱེད་དགོས་རེད། བྱེད་ཐུབ་ཡ་གི་གནད་འགག་ག་པར་ཐུག་ཡོད་དེ་ཁྱོད་ག་ཡེ་ཚོར་གོ་མ་རེད་ད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་དངོས་གནས་དྲང་གནས་ད་ལན་ང་རང་ཚོ་དགའ་བ་སྐྱེ་དགོས་རེད། སྟོན་པ་ཕུན་སུམ་ཚོགས་པ་དེ་འདྲའི་ཅིག་གིས་ང་རང་ཚོ་མཇལ་ནས། འོ་ད་དེ་འདྲ་རེད། བྱས་ཙང་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། འོ་ད་འདི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོས་ཤེས་པ་བྱས། འོ་ད་འདི་ངས་གནད་འགག་ཅིག་ཞུས་ཚར་ཡིན། ད་འདི་ནས་མར་ཅིག་འགྲོ་ན། འོ་ད་དེ་རེད། ད་ཁྱེད་རང་ཚོ་དེ་རྟགས་རྒྱག་ཡོད་བ། ཁྱད་ཆོས་བདུན་ལྡན་གྱི་སྟོན་པ་ཕུན་སུམ་ཚོགས་པ་ཟེར་འདི་ཞེ་པོ་གནད་འགག་ཡོད་ད། དེ་བྱས། འོ་ད་འདི་རེད། དོན་གྱི་སླད་དུ་མཚན་ནས་སྨོས་ན། བླ་མའི་ཡང་བླ་མར་གྱུར་པ་སྟོན་པ་བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ཞེས་ཡོངས་སུ་གྲགས་པའི་སྟོན་པ་ཆེན་པོ་ཚད་མའི་སྐྱེས་བུ་གང་དེ་ཡིས། ད་གིན་འདི་ལ་པེན་སིལ་བརྒྱབ་ཟིན་ཡིན་པ། ད་ཕུན་སུམ་ཚོགས་པ་ལྔ་ཡི་ནང་ནས་སྟོན་པ་ཕུན་སུམ་ཚོགས་པ་འདིའི་བྱས། ད་དེ་ནས་ཡུལ་ཕུན་སུམ་ཚོགས་པ་ལས་རེད། ད་ཨང་ཀི་གཉིས་པ་བྲིས། ཡུལ་ཕུན་སུམ་ཚོགས་པ་ཝཱ་ར་ཎ་སི་ས་ར་ནཱ་ཐ་སྟེ། བོད་སྐད་དུ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བྱས། འདི་རེད། ད་འདི་ང་ཚོ་ཚང་མས་ཤེས་ཀྱི་རེད། ཝཱ་ར་ཎ་སི་བ་ན་ར་སི་བྱས། ཨ་ནི་དེ་གི་ས་ར་ནཱ་ཐ་ཟེར་གྱི་ས་ཆ་ཞིག་འདུག་བ། འོ་འདི་ལ་ད་ལྟ་ཡིན་ན་ཡང་ཨ་ནི་ཅིག་ཤ་བ་ལ་སོགས་པ་དེ་འདྲས་ཨ་ནི་མཐོང་ཡ་ཡོད་བསྡད་པ་འདུག་བ། བྱས་ཙང་རི་དྭགས་རྒྱུ་བའི་གནས་ཟེར་དགོས་ཡ་དེ་དེ་རེད། འོ། རི་དྭགས་རྒྱུ་བའི་ནགས་སུ། རི་དྭགས་ཀྱི་ནགས་སུ། འོ་རེད། དྲང་སྲོང་ལྷུང་བ་ཟེར་ཡ་དེ། དེ་དྲང་སྲོང་དེ་སྔ་མ། ཨ་ནི་ཅིག་ག་རེ་ཡིན་དགོས་ད། ཉན་ཐོས་དང་རང་རྒྱལ་གཉིས་ཀྱི་ནང་ནས་རང་རྒྱལ་དགྲ་བཅོམ་པ་དང་། རང་རྒྱལ་གྱི་དྲང་སྲོང་དེ་འདྲའི་སྒོམ་རྒྱག་བཞུགས་མཁན་དེ་འདྲ་རེད། ད་སངས་རྒྱས་བཅོམ་ལྡན་འདས་ཕེབས་རན་ཤག་འཛམ་བུ་གླིང་ལ་ཕེབས་རན་ཤག་ཟེར་དུས། ད་ཁོ་རང་ཚོ་ཨ་ནི་སོ་སོ་དགྲ་བཅོམ་པའི་རྟོགས་པ་དེ་ཚོ་སྔོན་ལ་ཡར་འཁྲུངས་ཚར་བ་ཡིན་པ་ཡིན་ཙང་། ད་ང་ཚོ་འཛམ་བུ་གླིང་ལ་ཡར་བསྡད་དགོས་ཡ་མི་འདུག་གསུངས་ནས། ཨ་ནི་ནམ་མཁའ་ལ་ཡར་འཕགས། ཨ་ནི་རྫུ་འཕྲུལ་སྟོན། ཨ་ནི་ས་ལ་མར་ལྷུང་ནས། ཨ་ནི་ཅིག་གིས་ད་མྱ་ངན་ལས་འདས་པ་མཛད་པ་ཡིན་ཙང་དྲང་སྲོང་ལྷུང་བ་ལབ་པ་རེད་ད། བོད་སྐད་དུ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ། བྱས། ཨང་ཀི་གསུམ་པ། དུས་ཕུན་སུམ་ཚོགས་པ་ཟེར་ཡ་དེ་ཨང་ཀི་གསུམ་པ་བྲིས། ཟླ་བ་དྲུག་པའི་ཚེས་4ལ། བོད་ཟླ་དྲུག་པའི་ཚེས་4ཆོས་འཁོར་བསྐོར་བའི་དུས་ཆེན་བྱས། འཁོར་ཕུན་སུམ་ཚོགས་པ་ཟེར་ཨང་ཀི་བཞི་པ་བྲིས། འདི་ནང་ལ་ཀུན་གཞི་ཀོ་ཀོ་དེ་ན་ལ་སོགས་པ་མིའི་རྟེན་ཅན་གྱི་གདུལ་བྱ། མིག་གིས་མ་མཐོང་བ་ལྷ་ཡི་རྟེན་ཅན་གྱི་གདུལ་བྱ། ཨོ་ད་དེ་འདྲས་བྱས་ནས་ཡོད་པ་ཡིན་དུས། ཀུན་གཞི་ཀོ་ཀོ་དེ་ན་སོགས་འཁོར་ལྔ་སྡེ་བཟང་པོ་ལ། ཆོས་ཕུན་སུམ་ཚོགས་པ་ཟེར་ཨང་ཀི་ལྔ་པ་བྲིས། ཆོས་ཕུན་སུམ་ཚོགས་པ་དེ་བདེན་པ་བཞི་ཡིན་ཙང་། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཞེས་སོགས། བདེན་པ་བཞི་ཡི་ཆོས་ཀྱི་འཁོར་ལོ་ངོ་མཚར་རྨད་དུ་བྱུང་བ་བྱས། སྔོན་རྒྱ་གར་གྱི་མུ་སྟེགས་པའི་སྟོན་པ་དང་། ཡུ་རོབ་སོགས་ཀྱི་འཇིག་རྟེན་བཀོད་པ་པོ་འདོད་པའི་སྟོན་པ་དང་། དེང་རབས་ཚན་རིག་པའི་མཁས་དབང་སོགས་སུས་ཀྱང་མ་གསུངས་པ་ཞིག་གསུངས་ལ། རེད་སོང་བ། ཨོ། གསུངས་ལ། སྟོན་པས་བདེན་བཞིའི་ཆོས་གསུངས་པའི་དུས་དེ་ནས་བཟུང་འཛམ་གླིང་འདིར་འགྲོ་བ་སྤྱིའི་སྣང་ཚུལ་གཞིར་བཟུང་ནང་པ་སངས་རྒྱས་པའི་ཆོས་ལུགས་དང་ཆོས་ལུགས་པ་ཟེར་དུས་ནང་པ། ནས་བྱུང་བ་ཡིན་ལབ་པ་རེད། རེད་བ། ངེས་པ་དོན་གྱི་སྐད་ཆ་བཤད་ཡ་ཡིན་ན་སངས་རྒྱས་ཀྱི་ཆོས་འཇིག་པའི་དུས་མེད་གསུངས་རེད། སངས་རྒྱས་ཀྱི་བསྟན་པ་མེད་པའི་དུས་མེད་གསུངས་རེད། སྟོན་པའི་གི་རྗེས་འཇུག་མེད་པའི་དུས་ཡང་མེད་རེད། རེད་བ། ད་ཡིན་ན་ཡང་ཐུན་མོང་གདུལ་བྱའི་སྣང་ཚུལ་བཤད་ཡ་བྱས་ན་ཨ་ནི་འཛམ་བུ་གླིང་འདི་ནང་ལ་སྟོན་པ་དེ་དུས་བྱོན་པ་རེད། ནང་པའི་ཆོས་དེ་དུས་བྱུང་རེད་ལབ་པ་རེད། ཆོས་ལུགས་པ་བྱུང་བ་ཡིན། སྤེན་ཚིག་གི་རྟགས་གཅིག་བརྒྱབ། སྟོན་པས་ཝཱ་ར་ཎ་སིར་གསུངས་པའི་ཆོས་འཁོར་དེ་ཡི་ནང་དོན་གཙོ་བོ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལས། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལས་བྱུང་བའི། གསུངས་པ་ལྟར་འཕགས་པའི་བདེན་པ་ཞིག་ཡིན་ལ། དེ་ཡང་སྟོན་པས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། ཕལ་ཆེར་དེ་མཚམས་དེ་བཞག་ན་ཡག་མེད་འགྲོ། ད་ཨ་ལེ་དེ་ཅིག་བཞག་ད། གཞིར་བཟུང་ནང་པ་སངས་རྒྱས་པའི་ཆོས་ལུགས་དང་ཆོས་ལུགས་པ་བྱུང་བ་ཡིན། དེ་བར་དུ་སྤེན་ཚིག་གི་རྟགས་ཅིག་བརྒྱབ།